From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145་ལོའི་བོད་ཟླ་4་པའི་ཚེས་8་དང་། སྤྱི་ལོ་2018་ལོའི་ཟླ་5་པའི་ཚེས་22་ཉིན་གྱི་དགོང་དྲོའི་གསར་འགྱུར་གྱི་ལས་རིམ་ཁག་ཉན་མཁན་རྣམ་པར་ངོ་སྤྲོད་ཞུ་གི་ཡིན། ང་དེ་རིང་གི་ལས་རིམ་ཁག་ངོ་སྤྲོད་ཞུ་མཁན་དཀོན་མཆོག་དོན་གྲུབ་ཡིན། གཤམ་ལ་ང་ཚོས་སྙན་སེང་ཞུ་རྒྱུའི་ནང་དོན་ཁག་ནི། བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལ་ཡུལ་ཤུལ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་5་ཡི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཨ་རིའི་སྲིད་འཛིན་དང་ཐུག་འཕྲད་བྱེད་དུ་ཕེབས་ཡོད་པ། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་མཚམས་འཇོག་བྱ་རྒྱུའི་ལས་དོན་ལ་རྟོག་ཞིབ་བྱ་ཆེད། རྒྱལ་སྤྱིའི་གསར་འགོད་པ་ཁག་ཅིག་བྱང་ཀོ་རི་ཡར་འབྱོར་ཡོད་པ། ལྷོ་ཨ་མི་རི་ཁའི་ཝེ་ནེ་ཟོ་ལ་རྒྱལ་ཁབ་ནང་དུ་སྲིད་འཛིན་འོས་འདེམས་བྱས་ཡོད་ན་ཡང་། ཁྱིམ་མཚེས་རྒྱལ་ཁབ་ཁག་གིས་འོས་འདེམས་འདི་དྲང་བདེན་ཞིག་བྱུང་མེད་པའི་སྐྱོན་བརྗོད་བྱེད་བཞིན་པ། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བོད་ས་ལྷུན་རྩེ་རྫོང་དུ་གསེར་དངུལ་ཟངས་ལྕགས་ཀྱི་གཏེར་ཁ་སྔོག་འདོན་བྱེད་བཞིན་པའི་གནས་ཚུལ་བརྗོད་བཞིན་པ་དངོས་ཡོད་མིན་པའི་ལན་འདེབས་བྱས་ཡོད་པ་སོགས་དང་། དེ་བཞིན་འཕྲོད་བསྟེན་སྐོར་གྱི་ཆེད་སྒྲིག་ལས་རིམ་ཞིག་བཅས་སྙན་སྒྲོན་ཞུ་གི་ཡིན་པས། རིམ་བཞིན་གསན་རོགས་ཞུ། ང་ཚོས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་མ་ཞུས་པའི་གོང་དེར། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་འཛམ་གླིང་གི་སྐབས་དོན་གསར་འགྱུར་གལ་ཆེན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན་པས་གསན་རོགས། མཚན་མོ་བདེ་ལེགས། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཡོངས། ད་ལྟའི་འཛམ་གླིང་གསར་འགྱུར་ནང་སྙན་སྒྲོན་ཞུ་རྒྱུར། རང་གི་བོད་ཀྱི་སྐད་དང་ཡི་གེ་མ་ཉམས་གོང་འཕེལ་དགོས་པ་ཞིག་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་ལ་ཁ་བྲལ་བྱ་སྤྱོད་བརྩམས་པ་ཉེས་བརྗོད་ཞིག་གཏན་འབེབས་བྱས་ཏེ། ལོ་5་བཙོན་ཁང་ནང་དུ་བཅུག་རྒྱུའི་མནར་གཅོད་གསལ་བསྒྲགས་བྱས་འདུག་དེ་ཡང་ཡུལ་ཤུལ་ནང་གི་རྒྱ་མིས་བཙུགས་པའི་ཁྲིམས་ཁང་རིགས་གཅིག་བརྒྱུད་དེ་གསལ་བསྒྲགས་དེ་བྱས་འདུག་དགུང་ལོ་32་ཡིན་པ་བཀྲ་ཤིས་དབང་ཕྱུག་ལགས་ནི་ཡུལ་ཤུལ་ནས་ཡིན་པ་དང་། ཁོང་གིས་བོད་ཀྱི་ནང་དུ་བོད་ཀྱི་སྐད་དང་ཡི་གེ་སློབ་གྲྭ་དང་ལས་ཁུངས་སོགས་གང་སར་བེད་སྤྱོད་མང་ཙམ་དགོས་པ་སོགས་ཀྱི་ལས་འགུལ་དང་། རང་གི་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཞུ་ཐབས་ཀྱི་ལས་འགུལ་མི་གཅིག་གིས་སྒེར་གྱི་ཐོག་ནས་སྤེལ་ཡོད་པ་དེ། རྒྱལ་སྤྱིའི་མཐོང་ཆེན་པོའི་ཨ་རིའི་ནིའུ་ཡོག་ཊའིམ་སི་གིས་སྤེལ་བའི་ཟླ་བ་གཉིས་ཙམ་གྱི་རྗེས་སུ། 2016་གི་སྤྱི་ཟླ་དང་པོར་རྒྱ་མིས་བཀྲ་ཤིས་དབང་ཕྱུག་ལགས་འཛིན་བཟུང་བྱས་ཡོད་པ་དང་། རྒྱལ་སྤྱི་ནས་དོ་སྣང་ཤུགས་ཆེ་བྱུང་བའི་གནད་དོན་དེ་རྒྱ་མིས་ཁྲིམས་ཁང་དུ་ཁྲིམས་བཤེར་བྱས་པའི་གནས་ཚུལ་གྱི་ཁྲོད་འདིར། 2016་གི་སྤྱི་ཟླ་དང་པོ་ནས་ད་བར་དུ་བཀྲ་ཤིས་དབང་ཕྱུག་ལགས་ནི་ཡུལ་ཤུལ་དུ་རྒྱ་མིས་དོ་དམ་བཀག་སྐྱིལ་བྱས་ཏེ། ཁོང་གི་ནང་མི་ཚོར་ཁོང་ལ་འབྲེལ་བ་ཞུ་ཡ་མེད་པ་བྱུང་ཡོད་པ་རེད། གཟའ་མིག་དམར་གྱི་ཉིན་ཡུལ་ཤུལ་གྱི་ནང་གི་རྒྱ་མིའི་ཁྲིམས་ཁང་གཅིག་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁ་བྲལ་ཉེས་སྤྱོད་བསགས་པའི་ཉེས་བརྗོད་གཏན་འབེབས་བྱས་ནས། ལོ་5་འི་རིང་རྒྱ་མིའི་བཙོན་ཁང་དུ་བཅུག་རྒྱུའི་མནར་གཅོད་གསལ་བསྒྲགས་བྱས་འདུག་ཞིབ་ཕྲ་ད་ལྟའི་འཛམ་གླིང་གསར་འགྱུར་འདིའི་རྗེས་སུ་སྙན་སྒྲོན་གནང་གི་རེད། ཨ་རི་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ལྷན་ཚོགས་དེ་ད་ཆ་བྱུང་མིན་གྱི་ཐད་ལ་ཐེ་ཚོམ་དང་ལམ་དུ་འགྲོ་བ་ཞིག་བྱུང་མིན་གྱི་ཐད་ལ་ཐེ་ཚོམ་བྱུང་སྟེ་ཡོད་པའི་ཁྲོད་འདིར། གཟའ་མིག་དམར་ལ་ཝ་ཤིང་ཊོན་གྱི་སྲིད་འཛིན་གྱི་ཕོ་བྲང་དུ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་མཇལ་འཕྲད་གནང་གྲབས་ཡོད་པ་རེད། ཨ་རིའི་སྲིད་འཛིན་གཞོན་པ་མའིག་ཕེན་སི་གིས་གསར་འགྱུར་ལས་ཁུངས་ཧྥོག་སི་གི་བཀའ་འདྲི་ཞིག་གི་སྐབས་སུ་ཉེ་དུས་གསུངས་ཡོད་གསལ་ལ། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གྲྭ་མཚམས་བཅད་དོན་ལ་ཨ་མི་རི་ཀས་དམིགས་བསལ་དང་ཆག་ཡང་གནང་ཡོད་ཀྱང་། བྱང་ཀོ་རི་ཡའི་ཁ་དན་ཚིག་ལ་གནས་མ་སོང་། ཀིམ་ཇོང་ཨུན་གྱིས་ཌོ་ནལ་ཊམ་ལ་རྩེད་མོ་རྩེ་ཐུབ་ཀྱི་རེད་བསམ་ན་ནོར་འཁྲུལ་ཆེན་པོ་རེད་ཞེས་པ་ཞིག་ཉིན་ཤས་གོང་དུ་གསུངས་ཡོད་པ་རེད། འཛམ་གླིང་གི་ཡུལ་བབ་སྲིད་ཇུས་ཀྱི་འགངས་ཆེན་གནད་དོན་འདིར་ཐེ་ཇུས་བྱེད་མཁན་གཅིག་ནི་རྒྱ་ནག་ཆགས་འདུག་ཕྱི་ཟླ་6་པའི་ཚེས་12་ལ་སིང་ག་ཕོར་རུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་མཇལ་འཕྲད་འཆར་འགོད་ཡོད་པ་དེ་ནས། བྱང་ཀོ་རི་ཡས་ཕྱིར་འཐེན་བྱ་ཉེན་གྱི་སྡིགས་ར་བསྐུལ་བ་དེ་ཕལ་ཆེར་རྒྱ་ནག་གི་ཐེ་ཇུས་ལ་བརྟེན་ནས་བྱུང་བ་ཞིག་ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་གཟའ་འཁོར་སྔ་མར་སྨྲ་བརྗོད་ཅིག་གི་སྐབས་སུ་མཐའ་སྡོམ་ལ་གསལ་འདུག་ད་རེས་ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་ཨ་རིའི་སྲིད་འཛིན་ཊམ་ལ་མཇལ་འཕྲད་ཀྱི་སྐབས་སུ་ཨ་རི་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ལྷན་ཚོགས་དེ་གནང་རྐྱང་གནང་དགོས་པ་ཞིག་སྐུལ་མ་ཞུ་མཁན་མང་པོ་ཞིག་གིས་ཚོད་དཔག་འདུག་དེ་དོན་གནས་ཚུལ་ཐོན་འཕྲལ་རྣམ་པ་ཚོར་རྒྱང་སྲིང་ཞུ་གི་རེད། རྒྱ་ནག་ལ་ཕྱི་རྒྱལ་ནས་ཚོང་ཟོག་ལ་བཏང་པའི་རླངས་འཁོར་ལ་ཕྱི་ཟླ་7་པའི་ཚེས་1་གི་ཉིན་ནས་རྒྱ་མིས་སྒོ་ཁྲལ་དེ་བརྒྱ་ཆ་25་ནས་བརྒྱ་ཆ་15་ལ་བཅག་རྒྱུ་ཞིག་གཟའ་མིག་དམར་གྱི་ཉིན་རྒྱ་མིས་གསལ་བསྒྲགས་བྱས་སོང་། རྒྱ་མིའི་དངུལ་སྲིད་ལྷན་ཁང་གི་གསལ་བསྒྲགས་འདི་ནི་ཟླ་བ་གཅིག་གི་གོང་དུ་ཞི་ཅིན་ཕིང་རྒྱ་ནག་གི་ཁྲོམ་རའི་ནང་དུ་རླངས་འཁོར་ལ་ཕྱི་རྒྱལ་གྱི་ཚོང་པའི་བདག་དབང་གི་གོ་སྐབས་ཐད་ལ་དམ་དྲག་ཆུང་དུ་གཏང་རྒྱུ་དང་། ཕྱི་རྒྱལ་ནས་རྒྱ་ནག་ལ་བཏང་པའི་རླངས་འཁོར་གྱི་ཚོང་ཟོག་ལ་རྒྱ་མིའི་སྒོ་ཁྲལ་བཅག་རྒྱུ་ཞིག་ཞི་ཅིན་ཕིང་གིས་དམ་བཅའ་བྱས་ཡོད་པ་དེའི་མཇུག་ལ་བྱུང་བཞིན་པ་རེད་ལ། ཡང་གསལ་བསྒྲགས་དེ་བྱུང་པའི་དུས་ཚོད་འདི་ནི་ ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་སྐོར་ལ་ཆེས་མཐོའི་ཚོགས་འདུ་འཕར་མ་ཞིག་ཚར་བའི་རྗེས་ལ་ཡང་བྱུང་གི་ཡོད་པ་རེད། ཚོགས་འདུ་དེའི་ཐོག་རྒྱ་ནག་དང་ཨ་རིའི་བར་ཕན་ཚུན་གྱིས་གྱོང་ཁ་བཏང་པ་དང་གྱོང་ཁ་བཏང་བ་དེ་ལ་ཕན་ཚུན་གྱིས་ལན་པ་སློག་པ་སོགས་ཀྱི་ཚོང་གི་འཐབ་རྩོད་ཞིག་འགོག་ཐབས་ལ་མོས་མཐུན་བྱས་པའི་གནས་ཚུལ་ཡོད་པ་རེད། རླངས་འཁོར་ལ་རྒྱ་མིས་སྒོ་ཁྲལ་25%་བརྒྱབ་པ་དེ་སྲིད་འཛིན་ཁྲོམ་གྱིས་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་ནང་ལ་ཨ་རི་ལ་གྱོང་ཁ་བྱུང་པའི་སྐོར་གླེང་དུས་བསྐྱར་ཟློས་གནང་པའི་དོན་ཚན་གཅིག་ཡིན་པ་རེད། གཟའ་ཉི་མར་ཨ་རིའི་ནོར་སྲིད་དྲུང་ཆེ་སི་ཊི་ཝན་མུ་ཆི་ཀིན་གྱིས་གསུངས་གསལ་ལ། ཉེ་དུས་ཀྱི་རྒྱ་ནག་དང་ཨ་རིའི་གྲོས་མོལ་ཚོའི་ནང་ལ་ཕྱོགས་གཉིས་ཀྱི་ཚོང་འབྲེལ་གྱི་དཀའ་རྙོག་རྣམས་སེལ་རྒྱུར་ཐབས་ཇུས་ཀྱི་སྒྲོམ་གཞི་གཅིག་ལ་མོས་མཐུན་བྱུང་པ་དང་། མདུན་སྐྱོད་དོན་སྙིང་ལྡན་པ་སོན་པ་དང་། ཨ་རི་ལ་གྱོང་ཁ་དང་རྒྱ་ནག་ལ་ཁེ་བྱུང་པའི་བར་ཁྱད་ཆེན་པོ་དེ་ཆུང་དུ་གཏང་ཐབས་ལ། རྒྱ་ནག་གིས་ཨ་རིའི་ཚོང་ཟོག་མང་བ་ཉོ་རྒྱུ་ཞིག་རྒྱ་མིས་མོས་མཐུན་བྱས་པ་གསུངས་འདུག་རྒྱ་ནག་དང་ཨ་རིའི་གྲོས་འགྲིག་གི་ཚུལ་ལ་ཡོད་པ་དེ་ཡིས་ཨ་རིའི་སོ་ནམ་པ་ཚོ་ལ་ཕན་ཐོགས་ཡོང་རྒྱུ་ཞིག་སྲིད་འཛིན་ཁྲོམ་གྱིས་གསུངས་འདུག་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ལྟ་རྒྱང་སྲིང་འདིའི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་བཞིན་པ་ཡིན། ཨ་མི་རི་ཀས་ཨི་རན་ལ་ཉེན་བརྡ་ཞིག་གནང་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་གིས་གཟའ་ཟླ་བར་དོན་ཚན་12་ཅན་གྱི་དགོས་འདུན་ཞིག་གཏམ་བཤད་གནང་པའི་སྐབས་སུ། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གྲྭ་བཀག་སྡོམ་གནང་དོན་གྱི་སླད་དུ་ཨི་རན་དང་རྒྱལ་སྤྱིའི་རྒྱལ་ཁབ་དྲུག་གི་གྲོས་མཐུན་ཡོད་པ་དེའི་ཁོངས་ནས། སྲིད་འཛིན་ཁྲོམ་གྱིས་ཨ་རི་ཕྱིར་འཐེན་གནང་པ་རྗེས་འདིར། སྲིད་འཛིན་ཁྲོམ་གྱི་སྲིད་ཇུས་ཁག་གི་སྐོར་ལ་ངོ་སྤྲོད་གནང་ཞིང་། གལ་ཏེ་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་བཟོ་སྐྲུན་གྱི་ལས་གྲྭ་ཡོངས་སུ་བསྐྱུར་ཞིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྟོག་ཞིབ་པ་ཨི་རན་གྱི་ས་གནས་ཚང་མར་བཏང་ན། ཨི་རན་མ་བཏང་ན་ཨ་རི་ཨི་རན་ལ་དཔལ་འབྱོར་གྱི་ཁེ་ཕན་བཀག་པའི་སྲིད་ཇུས་ཀྱི་ཆད་པ་ཆེན་པོ་བཀལ་གནང་རྒྱུ་ཞིག་ཨ་རིའི་ཕྱོགས་ནས་ཉེན་བརྡ་བཏང་ཡོད་པ་རེད། ཉེན་བརྡ་དེ་རྣམས་ནི་ཨི་རན་གྱི་སྲིད་འཛིན་ཧ་སན་རོ་ཧ་ནི་གིས་རྩིས་མེད་བཏང་འདུག་ཨི་རན་གྱི་གཞུང་གཉེར་བརྒྱུད་ལམ་བརྒྱུད་དེ་སྲིད་འཛིན་ཧ་སན་རོ་ཧ་ནིས་བསྒྲགས་གཏམ་ཅིག་སྤེལ་ཏེ། དེང་གི་འཛམ་བུ་གླིང་འདིར་ཨ་མི་རི་ཀས་ཐག་གཅོད་གང་བྱས་པ་དེ་གིས་ཐག་ཆོད་ཀྱི་མ་རེད། རྒྱལ་ཁབ་ཚོ་ནི་སོ་སོར་རང་དབང་རང་བཙན་ཡོད་པ་ཞིག་རེད་ཞེས་པ་ཞིག་བཀོད་ཡོད་པ་རེད། ཡུ་རོབ་མཉམ་འབྲེལ་གྱི་ཕྱི་སྲིད་དྲུང་ཆེ་ཧྥེ་ཌེ་རི་ཀ་མོ་གྷེ་རི་ནིས་ཨ་རིའི་ཕྱི་སྲིད་དྲུང་ཆེའི་གསུང་བཤད་དེའི་ནང་ལ་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གྲྭ་བཀག་སྡོམ་གྱི་གྲོས་མཐུན་དེ་བསྐྱུར་ནས་དཀྱིལ་ཤར་ཁུལ་དུ་རྡུལ་ཕྲན་མཚོན་ཆའི་ཉེན་ཁ་ལས་སྐྱོབ་ཐབས་ཀྱི་ཐབས་གཞན་གསལ་གྱི་མི་འདུག་ལ། གྲོས་མཐུན་དེའི་ཕྱི་ལོགས་ཀྱི་གནད་དོན་མང་པོ་ཞིག་གི་ཐད་ལ་ཨི་རན་གྱི་བྱེད་སྒོ་ལ་སྟངས་འཛིན་བྱེད་སྟངས་ཀྱི་ཐབས་ཡང་གསལ་གྱི་མི་འདུག་ཞེས་གསུངས་འདུག་ཨབ་གྷ་ནི་སི་ཐན་གྱི་ཤར་རྒྱུད་ཀྱི་མངའ་སྡེ་གྷ་ཛི་ནི་རྫོང་ཁ་ཤས་རང་གི་ནང་དུ་གྱེན་ལོག་པ་ཏཱ་ལི་བན་གྱི་དྲག་འཐབ་པ་དང་ཨབ་གྷན་གྱི་གཞུང་དམག་གི་བར་ལ་དམག་འཐབ་དྲག་པོ་བྱུང་ནས་ཉི་མ་ཁ་ཤས་སོང་བ་དེའི་རིང་ལ་གཞུང་དམག་བཅུ་ཕྲག་འགའ་ཤས་སོགས་ཀྱི་སྲོག་ཤོར་བ་གནས་ཚུལ་ཐོན་གྱི་འདུག་གཟའ་མིག་དམར་གྱི་ཉིན་གྷ་ཛི་ནི་ས་གནས་ལས་བྱེད་ཅིག་གིས་གསུངས་གསལ་ལ། དགོང་མོ་དེར་དམག་འཐབ་དྲག་པོའི་རྗེས་སུ་ཇེ་ཀ་ཏུ་དང་དེ་ཧག་ཞེས་པའི་རྫོང་གཉིས་སུ་ཏཱ་ལི་བན་གྱིས་དོ་དམ་བྱས་ཏེ། རྫོང་དེའི་ཉེན་རྟོག་སྤྱི་ཁྱབ་ཐེ་བའི་གཞུང་གི་ཟུར་ཟ་དང་ལས་ཐོག་ཉེན་རྟོག་པ་ཁྱོན་20་ཙམ་རྐྱེན་འདས་སོང་བ་བརྗོད་ཀྱི་འདུག་ད་དུང་ཨབ་གྷན་གཞུང་གིས་ཡང་སྲོག་སྐྱོན་གྱི་མི་གྲངས་དེ་12་ཤིག་གསལ་བསྒྲགས་བྱེད་ཀྱི་འདུག་ཨ་ཇི་རི་སི་ཐན་ཞེས་པའི་རྫོང་གཅིག་ཏུ་ཏཱ་ལི་བན་གྱིས་ཨབ་གྷན་གྱི་གཞུང་དམག་20་སྐོར་བསད་འདུག་གྷ་ཛི་ནི་ཞེས་པ་དེ་རྩ་བའི་ཏཱ་ལི་བན་མང་པོ་ཡོད་ས་ཞིག་ཆགས་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ནང་འཁྲུག་གི་དམག་འཐབ་དེ་ཚོའི་ནང་ལ་སྔ་ལོ་གཅིག་པུར་སྐྱེས་པ་1000་རྐྱེན་ལམ་དུ་སོང་འདུག་རྒྱལ་ཁབ་ཝེ་ནེ་ཛུ་ཝེ་ལ་ལ་ཨ་མི་རི་ཀས་སྲིད་དོན་གྱི་ཆད་པ་བཀལ་གནང་སོང་། ཝེ་ནེ་ཛུ་ཝེ་ལའི་སྲིད་འཛིན་ནི་ཀོ་ལཱས་མ་ཏུ་རོས་ཉེ་དུས་འོས་བསྡུ་བརྒྱུད་དེ་རྒྱལ་ཁབ་དེའི་ལོ་6་གི་སྲིད་འཛིན་གྱི་ལས་ཡུན་གཉིས་པ་ཞིག་ལ་ཡང་བསྐྱར་འོས་འདེམས་བྱུང་བ་དེ་ནི་མི་དྲང་པ་དང་གཡོ་ཟོལ་གྱིས་བྱུང་བ་ཞིག་མང་ཚོགས་དང་ཁ་གཏད་སྲིད་དོན་ཚོགས་པ་ཕྱོགས་ནས་སྐྱོན་བརྗོད་བྱུང་བ་དེ་ལ་ཨ་རིའི་ངོས་ནས་རྒྱབ་སྐྱོར་གྱི་ངང་ལ་དཔལ་འབྱོར་གྱི་ཆད་པ་དེ་བཀལ་འདུག། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ང་ཚོས་སྙན་སེང་ཞུ་རྒྱུའི་ལས་རིམ་ཁག་ནི། བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལ་ཡུལ་ཤུལ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་5་ཡི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ། ལྷོ་ཁོ་རེ་ཡའི་སྲིད་འཛིན་མུན་ཇེ་ཨིན་ཨ་རིའི་སྲིད་འཛིན་དང་ཐུག་འཕྲད་བྱེད་དུ་ཕེབས་ཡོད་པ། བྱང་ཁོ་རེ་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་མཚམས་འཇོག་བྱ་རྒྱུའི་ལས་དོན་ལ་རྟོག་ཞིབ་བྱ་ཆེད། རྒྱལ་སྤྱིའི་གསར་འགོད་པ་ཁག་ཅིག་བྱང་ཁོ་རེ་ཡར་འབྱོར་ཡོད་པ། ལྷོ་ཨ་མི་རི་ཁའི་ཝེ་ནེ་ཟོ་ལ་རྒྱལ་ཁབ་ནང་དུ་སྲིད་འཛིན་འོས་འདེམས་བྱས་ཡོད་ན་ཡང་། ཁྱིམ་མཚེས་རྒྱལ་ཁབ་ཁག་གིས་འོས་འདེམས་འདི་དྲང་བདེན་ཞིག་བྱུང་མེད་པའི་སྐྱོན་བརྗོད་བྱེད་བཞིན་པ། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བོད་ས་ལྷུན་རྩེ་རྫོང་དུ་གསེར་དངུལ་ཟངས་ལྕགས་ཀྱི་གཏེར་ཁ་སྔོག་འདོན་བྱེད་བཞིན་པའི་གནས་ཚུལ་བརྗོད་བཞིན་པ་དངོས་ཡོད་མིན་པའི་ལན་འདེབས་བྱས་ཡོད་པ་སོགས་དང་། དེ་བཞིན་འཕྲོད་བསྟེན་སྐོར་གྱི་ཆེད་སྒྲིག་ལས་རིམ་ཞིག་བཅས་སྙན་སྒྲོན་ཞུ་གི་ཡིན་པས་རིམ་བཞིན་གསན་རོགས་ཞུ། དེ་རིང་གི་གསར་འགྱུར་ཐོག་མ་དེ་ལ། བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལ། དེ་རིང་སྤྱི་ཚེས་22་ཀྱི་ཉིན་རྒྱལ་ཁབ་ཁ་བྲལ་བར་ངན་སྐུལ་བྱེད་མཁན་གྱི་ཉེས་མིང་བཏགས་ནས་ལོ་5་ཡི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་སྐོར་དཀོན་མཆོག་དོན་གྲུབ་ཀྱིས་ངོ་སྤྲོད་བྱ་གི་ཡིན། དེ་རིང་བཀྲ་ཤིས་དབང་ཕྱུག་ལགས་ཀྱི་དག་འབུད་ཁྲིམས་རྩོད་པ་ལིའང་ཞའོ་ཅུན་གྱིས་ཁོང་གི་ཊུའི་ཊར་གྱི་གནས་ཚུལ་འཁོད་ཡོད་པ་ལྟར་ན། དེ་རིང་སྤྱི་ཚེས་22་ཉིན་གྱི་སྔ་དྲོར་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ བཀྲ་ཤིས་དབང་ཕྱུག་ལ་རྒྱལ་ཁབ་ཁ་བྲལ་བར་ངན་སྐུལ་བྱེད་མཁན་གྱི་ཉེས་མིང་བཏགས་ནས་ལོ་5་གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་བཅད་ཁྲ་ཁྱབ་བསྒྲགས་བྱས་ཡོད་པ་རེད། གནས་ཚུལ་འདི་ཐོན་པའི་རྗེས་ལ་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་རྒྱ་ནག་གཞུང་གི་བྱེད་སྟངས་འདིར་སྐྱོན་བརྗོད་བྱས་ཡོད་ཅིང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཤར་ཨེ་ཤི་ཡའི་ཞིབ་འཇུག་སྡེ་ཚན་གྱི་འགན་འཛིན་གྱིས་བརྗོད་དོན་ལ། དེ་རིང་བཀྲ་ཤིས་དབང་ཕྱུག་ལ་འདི་ལྟ་བུའི་ཁྲིམས་ཆད་བཅད་པ་ནི་དྲང་པོ་དྲང་བཞག་ཞིག་མ་རེད། ཁོང་གིས་ཞི་བའི་ཐབས་ལམ་བརྒྱུད་ནས་བོད་ཀྱི་རིག་གནས་ལ་སྤྱིའི་ཆ་ནས་ཉམས་ཆག་དང་གཏོར་བརླག་ཐེབས་ཀྱི་ཡོད་པར་མི་རྣམས་ཀྱིས་དོ་སྣང་ཡོང་ཐབས་སུ་འབོད་སྐུལ་བྱས་པ་ཞིག་ཡིན་པས། རྒྱ་ནག་གཞུང་གིས་ཞི་བའི་སྒོ་ནས་བོད་ཀྱི་སྐད་ཡིག་སློབ་གསོ་ཡར་རྒྱས་གཏོང་ཐབས་བྱེད་མཁན་ཞིག་ལ་རྒྱལ་ཁབ་ཁ་བྲལ་བའི་ཉེས་མིང་བཏགས་པ་ནི་ལུགས་དང་མི་མཐུན་པའི་བྱེད་སྟངས་ཡ་ང་བ་ཞིག་རེད་ཅེས་བརྗོད་འདུག་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཀྱང་། དེ་རིང་བཀྲ་ཤིས་དབང་ཕྱུག་ལ་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་ལོ་5་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་སྟབས། དེ་རིང་སྤྱི་ལོ་2018་ཀྱི་ཟླ་5་པའི་ཚེས་22་ཀྱི་ཉིན་མོ་འདི་ནི་ཁྲིམས་ལུགས་དབང་འཛིན་ལ་བརྩི་བཀུར་དང་ཡིད་ཆེས་བྱེད་མཁན་རྣམས་ལ་ཧ་ཅང་བློ་ཕམ་བྱུང་དགོས་པའི་ཉིན་མོ་ཞིག་ཆགས་ཡོད། སྤྱིར་འདི་ལོའི་ལོ་འགོ་སྟེ་སྤྱི་ལོ་2018་ལོའི་ཟླ་དང་པོའི་ཟླ་འགོ་ཙམ་ལ་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་བཤེར་བྱེད་སྐབས་ཁོང་གིས་ཁྲིམས་འགལ་གྱི་བྱ་སྤྱོད་རྩ་བ་ནས་བྱས་མེད་པ་མཐར་སྐྱེལ་གནང་འདུག་དེར་བརྟེན་ཐེངས་འདིར་རྒྱ་ནག་གཞུང་གིས་ཁོང་ལ་མ་ཉེས་ཁ་གཡོགས་བྱས་པ་འདི་ནི་དྲང་བདེན་ལ་རྩིས་མེད་རྡོག་རོལ་བཏང་བ་ཞིག་ཡིན། བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གཞུང་གི་རྩ་ཁྲིམས་ནང་གསལ་བ་ལྟར་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བཞིན་ཡོད། ཁོང་གིས་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་ལས་འགུལ་དེ་འདྲ་སྤེལ་དགོས་པ་དེས་བོད་མི་རྣམས་ལ་གཞི་རྩའི་ཐོབ་ཐང་མེད་པ་གསལ་བོ་མཚོན་ཐུབ་པ་མ་ཟད། རྒྱལ་སྤྱིའི་ཁྲིམས་ལ་བརྩི་བཀུར་བྱེད་ཀྱི་ཡོད་ཚུལ་བཤད་ཀྱང་། དོན་དངོས་ཀྱི་ཐོག་དེ་ལས་ལྡོག་སྟེ་རྒྱལ་སྤྱིའི་ཁྲིམས་ལ་རྩིས་མེད་རྡོག་རོལ་གཏོང་བཞིན་པ་དེར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྐྱོན་བརྗོད་དྲག་པོ་བྱེད་ངེས་ཡིན། དེ་རིང་གི་ཉིན་མོ་འདི་ནི་ཁྲིམས་ལུགས་དབང་འཛིན་ལ་བརྩི་བཀུར་དང་ཡིད་ཆེས་བྱེད་མཁན་རྣམས་ལ་ཧ་ཅང་བློ་ཕམ་གྱི་ཉིན་མོ་ཞིག་ཆགས་ཡོད། འོན་ཀྱང་ང་ཚོས་བཀྲ་ཤིས་དབང་ཕྱུག་ལགས་མགྱོགས་མྱུར་ངང་གློད་གྲོལ་ཡོང་ཆེད་འབད་བརྩོན་མུ་མཐུད་བྱ་རྒྱུར་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྤྱི་ལོ་2015་ལོར་བོད་ཀྱི་སྐད་ཡིག་སློབ་གསོའི་གནས་སྟངས་ལ་དམིགས་ནས་རྒྱ་ནག་དབུས་བརྙན་འཕྲིན་ཁང་དང་ཆེས་མཐོའི་མི་དམངས་ཁྲིམས་ཁང་དུ་བོད་ཀྱི་སྐད་ཡིག་གི་ཐོབ་ཐང་སྲུང་སྐྱོབ་ཀྱི་ཞུ་གཏུག་བྱས་པའི་གནས་ཚུལ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་དུ་སླེབས་པར་རྐྱེན་བྱས་ནས། སྤྱི་ལོ་2016་ལོའི་ཟླ་དང་པོའི་ཚེས་27་ཉིན་ཡུལ་ཤུལ་ཁུལ་གྱི་ཉེན་རྟོག་པས་ཁོ་རང་འཛིན་བཟུང་བྱས་ཤིང་། ད་ལྟའི་བར་གྱི་ལོ་2་ལྷག་གི་རིང་ལ་ཁོ་རང་ཡུལ་ཤུལ་ཁུལ་གྱི་བཀག་ཉར་ཁང་དུ་བཅུག་ཡོད་པ་དང་། ད་ལྟའི་བར་དུ་བཀྲ་ཤིས་དབང་ཕྱུག་རང་ཉིད་ནས་ཁྲིམས་མཐུན་ལུགས་མཐུན་གྱི་སྒོ་ནས་ཉམ་ང་ཞིང་ཉག་ཕྲ་བའི་བོད་ཀྱི་སྐད་ཡིག་གི་གནས་སྟངས་འདིར་སྲུང་སྐྱོབ་ཀྱི་ལས་ཀ་བྱས་པ་མ་གཏོགས། རྒྱལ་ཁབ་ཁ་བྲལ་གྱི་ནག་ཉེས་ཤིག་བསགས་ཡོད་པ་གཏན་ནས་ཁས་ལེན་བྱེད་ཀྱི་མེད་པ་ཁོང་གི་དག་འབུད་ཁྲིམས་རྩོད་པས་བརྗོད་ཡོད་པ་དང་། དེ་བཞིན་བོད་ཀྱི་ཚོགས་པ་སྒྲིག་འཛུགས་ཁག་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་སྡེ་འདྲ་མིན་གྱིས་ད་ལྟའི་བར་དུ་རྒྱ་གཞུང་གིས་ཆ་རྐྱེན་ཅི་ཡང་མེད་པའི་སྒོ་ནས་བཀྲ་ཤིས་དབང་ཕྱུག་མྱུར་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་ཐེངས་མང་པོ་བཏོན་ཡོད་ན་ཡང་། རྒྱ་ནག་གཞུང་གིས་སྣང་འཇོག་གཏན་ནས་བྱས་མེད་པ་རེད། ད་ལོའི་སྤྱི་ཟླ་དང་པོའི་ནང་བཀྲ་ཤིས་དབང་ཕྱུག་ལགས་ལ་ཡུལ་ཤུལ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁྲིམས་ར་འཚོགས་ཡོད་ན་ཡང་། སྐབས་དེར་ཁྲིམས་ཀྱི་བཅད་ཁྲ་ཁྱབ་བསྒྲགས་བྱས་མེད་ཅིང་། དེ་རིང་ཁྲིམས་ཁང་གིས་མཐའ་མའི་ཐག་གཅོད་ཀྱི་བཅད་ཁྲ་ཁྱབ་བསྒྲགས་བྱས་པའི་ནང་དུ། ཁོ་ལ་ལོ་5་ཡི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པར་བརྗོད་ཡོད་པ་རེད། གཤམ་ལ་ང་ཚོས་སྙན་སྒྲོན་ཞུ་རྒྱུའི་ནང་དོན་ནི། བྱང་ཁོ་རེ་ཡ་དང་ཨ་མེ་རི་ཁ་གཉིས་བར་གྱི་ཆེས་མཐོའི་འགོ་ཁྲིད་ཀྱི་གྲོས་མོལ་བྱ་ཐུབ་མིན་ལ་དོགས་པ་བྱེད་བཞིན་པའི་སྐབས་འདིར། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དེ་རིང་སྲིད་འཛིན་ཁྲོམ་ཕུ་དང་ཐུག་འཕྲད་བྱེད་པར་འབྱོར་ཡོད་པའི་སྐོར་ལ། ཡེ་ཤེས་རྡོ་རྗེ་ལགས་ཀྱིས་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཡོད་པར་གསན་རོགས། ཨ་མི་རི་ཀའི་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་སྲིད་འཛིན་ཌོ་ནལ་ཁྲོམ་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་མཉམ་དུ། དེ་རིང་གཟའ་མིག་དམར་ཉིན་ཁང་པ་དཀར་པོའི་ནང་འགག་རྩ་ཆེ་བའི་ཐུག་འཕྲད་མཛད་རྒྱུ་ཡོད་པ་དང་། ཁོང་གཉིས་ཀྱི་གྲོས་མོལ་དེ་ཡིས་ཨ་རིའི་སྲིད་འཛིན་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་རྒྱུའི་སྐད་གྲགས་ཆེ་བའི་གནད་དོན་དེ་དོན་དངོས་སུ་ལག་ལེན་འགེལ་དང་མི་འགེལ་གྱི་ཐག་གཅོད་བྱེད་སྲིད་པ་ཞེས་པ་ཨེ་པི་གསར་ཁང་གིས་འགྲེལ་བརྗོད་བྱས་འདུག་མུན་ཇེ་ཨིན་གྱི་ཁང་པ་དཀར་པོའི་ནང་ལྟ་སྐོར་འདི་ཨ་རི་དང་བྱང་ཀོ་རི་ཡ་གཉིས་ཀྱི་སྲིད་དོན་གྱི་འབྲེལ་ལམ་འགོ་བཙུགས་རྒྱུ་ལ་འཕྲད་བཞིན་པའི་དཀའ་ངལ་སེལ་རྒྱུར་འབད་བརྩོན་བྱེད་པའི་ལྟ་སྐོར་ཞིག་ཡིན་པ་རེད། སྲིད་འཛིན་ཌོ་ནལ་ཁྲོམ་གྱིས་སྤྱི་ཟླ་6་པའི་ཚེས་12་ཉིན་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་དང་ཐུག་འཕྲད་བྱེད་རྒྱུའི་སྐད་ཆ་བཤད་ཡོད་ན་ཡང་། ད་ལྟ་ཕྱོགས་གཉིས་ཀ་ཡིས་དོན་དངོས་སུ་ཐུག་འཕྲད་དེ་ཡོང་རྒྱུ་ཡིན་མིན་ལ་དོགས་འཆར་གྱི་སྐད་ཆ་ཡང་ཤོད་ཀྱི་ཡོད་པ་རེད། ལྷོ་ཀོ་རི་ཡས་བློ་འཚབ་བྱས་པར་བརྟེན་ནས། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་གོ་མཚོན་ཚོད་ལྟ་བྱེད་རྒྱུའི་འདུན་པ་ཡོད་པའི་རྣམ་པ་སྟོན་པ་དང་། ཁྲོམ་གྱིས་དམག་རྒྱག་རྒྱུའི་འདུན་པ་ཡོད་པའི་རྣམ་པ་སྟོན་བཞིན་པ་དེ་གཉིས་ཡིན་ཅིང་། སྲིད་འཛིན་མུན་ཇེ་ཨིན་གྱིས་དུས་ཡུན་རིང་པོའི་གྲང་དམག་འཁོན་འཛིན་ནང་གནས་པའི་ཨ་རི་དང་བྱང་ཀོ་རི་ཡ་གཉིས་བར་གྱི་སྐད་ཆ་ཤོད་རྒྱུ་ལ་འབད་བརྩོན་མུ་མཐུད་ནས་བྱེད་བཞིན་ཡོད་པ་གོང་ཞུས་གསར་འགྱུར་དང་། དེ་བཞིན་ནིའུ་ཡོག་ཊའིམ་སི་གསར་འགྱུར་སོགས་ཀྱིས་འགྲེལ་བརྗོད་བྱས་འདུག་ནིའུ་ཡོག་ཊའིམ་སི་གསར་འགྱུར་ནང་སྤེལ་བའི་གནས་ཚུལ་ལྟར་ན། ལྷོ་ཀོ་རི་ཡས་མུ་མཐུད་ནས་སྐུ་ཞབས་ཁྲོམ་དང་ཁིམ་གཉིས་ཐུག་འཕྲད་ཡོང་རྒྱུ་ལ་རེ་འདུན་ཆེན་པོ་བྱེད་ཀྱི་ཡོད་པ་དང་། ཡུལ་དེའི་གཞུང་འབྲེལ་མི་སྣ་ཚོ་ཡིས་ཁོང་གཉིས་བར་ལ་ཐུག་འཕྲད་བྱེད་པའི་རེ་བ་དེ་བརྒྱ་ཆ་99.9་ཡོད་རེད་ཅེས་བརྗོད་ཀྱི་ཡོད་པ་རེད། སྲིད་འཛིན་མུན་ཇེ་ཨིན་ལྷོ་ཀོ་རི་ཡའི་གནམ་ཐང་ནས་ཐོན་ཁ་ལ་ཁོང་གི་རྒྱལ་སྲུང་སློབ་སྟོན་པ་ཡིས་ནིའུ་ཡོག་ཊའིམ་སི་གསར་འགྱུར་གྱི་གསར་འགོད་པར་སྐད་ཆ་བཤད་སྐབས། བར་ལམ་སྲིད་འཛིན་ཁྲོམ་གྱིས་ཁིམ་དང་མཉམ་དུ་སིང་ག་པོར་དུ་ཐུག་རྒྱུའི་ཐད་ལ་ཐེ་ཚོམ་གྱི་སྐད་ཆ་བཤད་པའི་ཐད་ལ་ཁོ་ཚོ་ཡིས་བློ་འཚབ་བྱེད་ཀྱི་མེད་པའི་རྣམ་པ་སྟོན་ཁུལ་བྱས་ཏེ། ཁོང་གིས་གནས་ཚུལ་དེ་ང་ཚོ་ལ་གཅིག་ཀྱང་བཤད་མ་སོང་ཅེས་བརྗོད་ཡོད་པ་རེད། སྤྱི་ཟླ་3པའི་ནང་ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་ཡུལ་དེའི་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་ཨ་མི་རི་ཀའི་ཁང་པ་དཀར་པོ་ནང་བཏང་ནས། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་མོས་མཐུན་བྱེད་རྒྱུ་ཡོད་པའི་སྐད་ཆ་བཤད་དེ། ཁྲོམ་གྱིས་ཁིམ་དང་ཐུག་འཕྲད་བྱེད་རྒྱུ་ལ་སྐུལ་འདེད་བཏང་ཡོད་པ་དང་། སྐུ་ཞབས་ཁྲོམ་གྱིས་དེ་དང་ཐུག་འཕྲད་བྱེད་རྒྱུ་ལ་ཁས་ལེན་བྱས་ཡོད་པ་ཞིག་རེད། དུས་དེ་ནས་བཟུང་སྟེ་སྲིད་འཛིན་ཁྲོམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་ཐུག་འཕྲད་ལ་སྐད་ཆ་ཇེ་མང་དུ་སོང་བ་དང་། ཁྲོམ་གྱིས་སྤྱི་ཟླ་6པའི་ཚེས་12ཉིན་སིང་ག་པུར་དུ་ཐུག་རྒྱུའི་གསལ་བསྒྲགས་ཀྱང་བྱས་ཤིང་། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་མའིག་ཕོམ་ཕེ་ཡོ་ཡིས་བྱང་ཀོ་རི་ཡ་ལ་ལྟ་སྐོར་ཐེངས་གཉིས་བྱས་ཡོད་པ་དང་། དེ་སྔོན་བྱང་ཀོ་རི་ཡས་འཛིན་བཟུང་བྱས་པའི་ཨ་མི་རི་ཀ་མི་གསུམ་ཀྱང་གློད་གྲོལ་བཏང་ཡོད་པ་རེད། འགྱུར་བ་དེ་ཚོ་ཡི་བརྒྱུད་ནས་སྲིད་འཛིན་ཁྲོམ་གྱིས་ཁོང་གིས་རྒྱལ་ཁ་ཡི་སྐད་ཆ་ཐེངས་མང་བཤད་པའི་རྗེས་སུ། ད་ལྟ་བྱང་ཀོ་རི་ཡས་དོན་དངོས་སུ་ཡུལ་དེའི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་ཡིན་མིན་ལ་ཐེ་ཚོམ་ཆེན་པོ་ཞིག་ལྐོག་ཏུ་ལྷུང་ཡོད་པ་རེད། ཟླ་བ་འདིའི་འགོ་སྟོད་དུ་བྱང་ཀོ་རི་ཡས་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་སྒེར་ཐག་གཅོད་པའི་འོག་ནས་བྱང་ཀོ་རི་ཡར་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་མིན་པའི་ལན་འདེབས་བྱས་པ་དང་། ལྷོ་ཀོ་རི་ཡ་དང་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་གཉིས་བར་དམག་སྦྱོང་བྱས་པ་དེ་ལ་ངོ་རྒོལ་བྱེད་ཆེད། བྱང་ཀོ་རི་ཡའི་མཐོ་རིམ་གཞུང་འབྲེལ་མི་སྣ་ཞིག་ལྷོ་ཀོ་རི་ཡ་ལ་བསྐྱོད་རྒྱུའི་འཆར་གཞི་གློ་བུར་དུ་ཕྱིར་འཐེན་བྱས་ཡོད་པ་རེད། གནས་ཚུལ་དེ་བྱུང་བའི་རྗེས་སུ། ཁྲོམ་གྱིས་ཁོང་དང་ཁིམ་གཉིས་ཀྱི་ཐུག་འཕྲད་དེ་ཡོང་རྒྱུ་ཡིན་མིན་ལ་ཐེ་ཚོམ་གྱི་སྐད་ཆ་བཤད་ཡོད་པ་རེད། ཁ་སང་གཟའ་ཟླ་བ་ཉིན་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་ནོར་སྲིད་དྲུང་ཆེ་ཡིས། སྲིད་འཛིན་གྱིས་སྐད་ཆ་ཅི་བཤད་ཡོད་རེད་ཟེར་ན། ད་ལྟའི་ཆ་ལ་ཐུག་འཕྲད་ཀྱི་འཆར་གཞི་དེ་མུ་མཐུད་ནས་ཡོད་ཅེས་པ་དང་། འོན་ཀྱང་གལ་ཏེ་ཐུག་མ་ཐུབ་ན་ཁྱོད་རང་ཚོས་དེ་དུས་ཤེས་ཀྱི་རེད་ཅེས་བརྗོད་ཡོད་པ་ཨེ་པི་གསར་འགྱུར་ལས་ཁུངས་ཀྱིས་ལུང་འདྲེན་བྱས་འདུག་ལ། ད་དུང་ཁོང་གིས་ང་ཚོས་ཅི་ཡོང་རྒྱུ་ལ་བལྟ་རྒྱུ་ཡིན་ཅེས་བརྗོད་ཡོད་པ་རེད། དཔྱད་ཞིབ་པ་ཁག་གིས་བྱང་ཀོ་རི་ཡའི་སྲིད་གཞུང་གིས་དུས་ཚོད་ཉོ་བའི་ཆེད་དང་། ཡུལ་དུ་ཡོད་པའི་དཔལ་འབྱོར་ཉེས་ཆད་ལ་གུ་ཡངས་ཡོང་རྒྱུའི་ཆེད་དུ་སྐད་ཆ་འདྲ་མིན་བཤད་པ་ཞིག་ཡིན་པ་སྔོན་ནས་དོགས་པ་བྱས་ཡོད་པ་རེད། Cato Institute ཟེར་བའི་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ནང་ཡོད་པའི་བསམ་བློའི་སློབ་སྟོན་ཚོགས་པ་ཞིག་གི་ཞིབ་འཇུག་པ་ཨེ་རིག་གོ་མེ་ཟི་ལགས་ཀྱིས། ད་ལྟའི་གནས་སྟངས་འདི་ཡུལ་གཉིས་བར་ལ་ལྟ་ཚུལ་བར་ལ་ཧེ་བག་ཆེ་བ་དང་ཉེན་ཁ་ཆེ་བ་ཅན་ཞིག་ཡིན་པ་མངོན་གྱི་ཡོད། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་སྐད་ཆ་དེ་གྲོས་མོལ་གྱི་ཅོག་ཙེའི་ཐོག་ལ་ཡོད་རེད་དེ། དེ་ལྟར་བྱས་པ་ལ་སྔོན་ལ་བྱང་ཀོ་རི་ཡའི་སྲིད་གཞུང་གིས་ཨ་མི་རི་ཀ་ཡི་དཔུང་ཤེད་ཅན་གྱི་སྲིད་ཇུས་ཟེར་བ་དེ་མེད་པ་བཟོ་དགོས་ཀྱི་དགོས་འདུན་འདོན་གྱི་ཡོད་རེད་ཅེས་བརྗོད་ཡོད་པ་རེད། ཡང་ཨེ་པི་གསར་ཁང་གིས་ལྷོ་ཀོ་རི་ཡའི་ཕུ་སན་རྒྱལ་ཡོངས་གཙུག་ལག་སློབ་གྲྭའི་ནང་གི་ཞིབ་འཇུག་པ་རོ་བར་ཊི་ཁེ་ལི་གྱིས་བརྗོད་པའི་སྐད་ཆ་ལུང་འདྲེན་བྱས་པར། ལྷོ་ཀོ་རི་ཡ་ཡིས་བྱང་ཀོ་རི་ཡའི་དོན་དངོས་སུ་འདུན་པ་ཅི་ཙམ་ཡོད་མེད་ལ་མ་བལྟས་པར་སྐད་ཆ་འུར་ཆེན་པོ་ཤོད་ཀྱི་འདུག་ཅེས་བརྗོད་ཡོད་པ་རེད། ཡང་འདི་ལྟ་བུའི་བྱང་ཀོ་རི་ཡ་དང་ཨ་མི་རི་ཀའི་བར་ལ་དོན་དངོས་སུ་ཆེས་མཐོའི་གྲོས་མོལ་ཡོང་རྒྱུ་ཡིན་མིན་ལ་ཐེ་ཚོམ་བྱེད་བཞིན་པའི་སྐབས་སུ། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་མཚོ་དམག་གི་ཆེས་ཡར་ཐོན་ཅན་གྱི་དམག་གྲུ་ཞིག་དེ་རིང་གཟའ་མིག་དམར་ཉིན་ཉི་ཧོང་ནང་གཏོང་རྒྱུ་བྱུང་ཡོད་པ་རེད། USS Mallory ཟེར་བའི་དམག་གྲུ་དེ་ནི་གལ་ཏེ་བྱང་ཀོ་རི་ཡས་འཕུར་མདེལ་འཕངས་པ་ཡིན་ན་འགོག་སྲུང་བྱེད་པའི་ནུས་པ་ཡོད་པ་ཞིག་ཡིན་པ་རེད། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱ་སའི་གཏོར་བཤིག་བྱ་རྒྱུའི་ལས་དོན་ལ་རྟོག་ཞིབ་དང་གནས་ཚུལ་འཚོལ་ཞིབ་བྱེད་མཁན་ཕྱི་རྒྱལ་གྱི་གསར་འགོད་པ་བཅུ་ཕྲག་གཉིས་ཙམ་བྱང་ཀོ་རི་ཡར་འབྱོར་འདུག་པའི་སྐོར་གསར་འགྱུར་བརྒྱུད་ལམ་ནང་ཐོན་པའི་གནས་ཚུལ་ཁག་ཅིག་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་གི་རེད། ནུབ་ཕྱོགས་ཡུལ་གྲུ་དང་རྒྱ་ནག་བཅས་ཀྱི་གསར་འགོད་པ་བཅུ་གྲངས་ཤིག་རེས་གཟའ་མིག་དམར་ཉིན་བྱང་ཀོ་རི་ཡའི་ནང་འབྱོར་འདུག་པ་དང་། དེ་ནི་བྱང་ཀོ་རི་ཡ་དང་ཨ་རིའི་ཆེས་མཐོའི་དབུ་ཁྲིད་གཉིས་མཇལ་མོལ་ཚོགས་འདུ་འཚོགས་འཆར་ཡོད་པ་དེར། ཕྱི་འབྲེལ་གྱི་དཀའ་ངལ་འཕྲད་སྲིད་པའི་གནས་ཚུལ་གསར་པ་ཐོན་བཞིན་པར་ལྟོས་མེད་ཀྱིས། བྱང་ཀོ་རི་ཡས་རྡུལ་ཕྲན་ཚོད་ལྟ་བྱེད་ས་གཏོར་བཤིག་བྱ་རྒྱུར་ཁས་ལེན་བྱས་པ་དེ་མུ་མཐུད་མདུན་སྐྱོད་བྱེད་འཆར་ཡོད་པའི་མངོན་རྟགས་ཤིག་ཡིན་པ་རེད། བདུན་ཕྲག་འདིར་བྱང་ཀོ་རི་ཡའི་པུང་གེ་རི་རྡུལ་ཕྲན་ཚོད་ལྟ་བྱེད་ས་དེ་གཏོར་བཤིག་གི་ལས་དོན་ལ་རྟོག་ཞིབ་བྱེད་དུ་ཕྱི་རྒྱལ་གྱི་གསར་འགོད་པ་གང་འཚམ་ཞིག་མགྲོན་འབོད་བྱས་ཡོད་ན་ཡང་། རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལས་དོན་ཁང་གི་མཁས་པ་སོགས་ལས་དོན་དེ་ཆེད་མཁས་པ་སུ་ཡང་མགྲོན་འབོད་བྱས་མེད་པ་རེད། ཨ་རི་གཞུང་གིས་བྱང་ཀོ་རི་ཡའི་རྡུལ་ཕྲན་ཚོད་ལྟ་བྱེད་ས་རྣམས་ཡོངས་སུ་རྩ་གཏོར་བཏང་ནས། སླར་ཡང་བསྐྱར་གསོ་བྱེད་ཐུབ་ཐབས་མེད་པ་བཟོ་དགོས་པ་དང་། དེ་ལྟར་བྱས་ཡོད་པར་རྟོག་ཞིབ་བྱེད་མཁན་ཆེད་མཁས་མི་སྣས་རྟོག་ཞིབ་བྱས་ཏེ། ཁུངས་འཕེར་ཐེབས་པ་བཟོ་དགོས་པ་ཡིན་ཞེས་དགོས་འདུན་བཏོན་ཡོད་པ་རེད། དང་ཐོག་ལྷོ་ཀོ་རི་ཡའི་གསར་འགོད་པ་ཚོ་ཕྱི་རྒྱལ་གྱི་གསར་འགོད་པའི་མཉམ་དུ་བྱང་ཀོ་རི་ཡར་བསྐྱོད་རྒྱུའི་ཚོད་དཔག་བྱས་ཡོད་ན་ཡང་། པེ་ཅིང་ནས་དམིགས་བསལ་གནམ་གྲུའི་ནང་གསར་འགོད་པ་ཚོ་ཐོན་སྐབས། ལྷོ་ཀོ་རི་ཡའི་གསར་འགོད་པ་ཚོ་འགྲོ་བཅུག་མེད་པ་དང་། བྱང་ཀོ་རི་ཡའི་ས་འོག་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་ས་དང་། གླིང་ཕྲན་གཅིག་ནས་གླིང་ཕྲན་གཞན་ལ་འཕེན་ནུས་པའི་མེ་ཤུགས་འཕུར་མདེལ་ཚོད་ལྟ་བྱེད་ས་བཅས་ལ། གཏོར་བཤིག་གཏོང་རྒྱུའི་ཁས་ལེན་བྱས་པ་དེ་དྲིལ་བསྒྲགས་བྱེད་རྒྱུར་ཕྱི་རྒྱལ་གྱི་གསར་འགོད་པ་ཉུང་ཤས་ཤིག་ས་གནས་སུ་གཏོང་རྩིས་བྱས་ཡོད་པ་རེད། བྱང་ཀོ་རི་ཡས་ཨ་རིའི་སྲིད་འཛིན་དང་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་གཉིས་ཕྱི་ཚེས་12་ཉིན་སིང་ག་པུར་དུ་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་མོལ་ཚོགས་འདུ་མ་བྱས་གོང་རྡུལ་ཕྲན་ཚོད་ལྟ་བྱེད་ས་གཏོར་བཤིག་བྱེད་རྒྱུར་རང་འགུལ་གྱིས་ཁས་ལེན་བྱས་ཡོད་ན་ཡང་། ལྷོ་ཀོ་རི་ཡ་དང་ཨ་རིའི་དམག་མི་གཉིས་མཉམ་འབྲེལ་དམག་སྦྱོང་བྱས་རྗེས། བྱང་ཀོ་རི་ཡས་ལྷོ་ཀོ་རི་ཡ་དང་ཆེས་མཐོའི་གྲོས་མོལ་ཚོགས་འདུ་དེ་ཕྱིར་འཐེན་བྱས་ཡོད་པ་དང་། ཨ་རི་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཆེས་མཐོའི་མཇལ་མོལ་ཚོགས་འདུ་བྱེད་ཐུབ་མིན་ལ་དོགས་གཞིའི་གནས་སྟངས་གསར་པ་ཞིག་བྱུང་ཡོད་པར་བརྟེན། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇའེ་ཨིན་ད་རིང་ཝ་ཤིང་ཏོན་དུ་སླེབས་ནས་སྲིད་འཛིན་ཀྲམ་དང་ཐུག་འཕྲད་བྱེད་ཀྱི་ཡོད་པ་རེད། ཨེ་པི་གསར་སྤེལ་ལས་ཁང་དང་CNN། CBS། ཨུ་རུ་སུ་དང་རྒྱ་ནག་གི་གཞུང་འབྲེལ་གསར་འགྱུར་ལས་ཁང་བཅས་ཀྱི་གསར་འགོད་པ་རྣམས་ཀོ་རི་ཡ་འགྲུལ་སྐྱེལ་གནམ་གྲུའི་ནང་ཞུགས་ནས་བྱང་ཀོ་རི་ཡ་ཐོན་ཟིན་ཡོད་པ་དང་། རྒྱ་ནག་གི་གཞུང་གཉེར་CCTVཡིས་བརྗོད་དོན་ལ། གསར་འགོད་པའི་ཚོགས་ཁག་དེ་བྱང་ཀོ་རི་ཡའི་ཤར་ཕྱོགས་གྲོང་ཁྱེར་ཝུན་སུན་གནམ་ཐང་དུ་འབྱོར་ཟིན་འདུག་ཅེས་འགྲེལ་བརྗོད་བྱས་བཞག་རོའི་ཊར་གསར་འགྱུར་ལས་ཁང་སོགས་གསར་འགྱུར་ལས་ཁང་གཞན་མང་པོས་བྱང་ཀོ་རི་ཡར་གསར་འགོད་པ་གཏོང་རྒྱུར་ཆོག་མཆན་ཞུས་འདུག་ཀྱང་། དེ་དག་ལ་བྱང་ཀོ་རི་ཡས་ངོས་ལེན་བྱས་མི་འདུག་པ་དང་། ལྷོ་ཀོ་རི་ཡའི་གསར་འགོད་པ་ཚོ་དང་ཐོག་མགྲོན་འབོད་བྱས་ཡོད་ན་ཡང་། རྗེས་སུ་བྱང་ཀོ་རི་ཡར་འགྲོ་བཅུག་མེད་པ་དེར་ལྷོ་ཀོ་རི་ཡས་བློ་འགྱོད་ཡོད་ཅེས་བཤད་ཡོད་པ་རེད། དེ་ལྟར་ན་ཡང་ལྷོ་ཀོ་རི་ཡས་ལྷོ་བྱང་ཀོ་རི་ཡ་གཉིས་ཟླ་སྒྲིལ་གཏོང་ཐབས་ལས་དོན་ཁང་གིས་གསར་འགོད་བསྒྲགས་གཏམ་ཞིག་སྤེལ་འདུག་པ་དེའི་ནང་། བྱང་ཀོ་རི་ཡས་པུང་ཀེ་རིའི་རྡུལ་ཕྲན་ཚོད་ལྟ་བྱེད་ས་གཏོར་བཤིག་གཏོང་རྒྱུར་ཁས་ལེན་བྱས་པ་དེར། ལྷོ་ཀོ་རི་ཡའི་སྲིད་གཞུང་གིས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་ཅིང་། དེ་ནི་ཀོ་རི་ཡ་ཕྱེད་གླིང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་བའི་སྔོན་འགྲོའི་ལས་དོན་ཞིག་ཡིན་པ་དེ་སྔོན་འཆར་བཞིན་མུ་མཐུད་མདུན་སྐྱོད་བྱེད་ཀྱི་འདུག་པ་དང་། དེ་ཡིས་བྱང་ཀོ་རི་ཡ་དང་ཨ་རིའི་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་མོལ་ཚོགས་འདུ་བྱེད་ཐུབ་རྒྱུར་ལམ་ལྷོང་ཡོང་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་བྱས་འདུག། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཉེ་ཆར་གཟའ་ཉི་མའི་ཉིན་ལྷོ་ཨ་མེ་རི་ཀའི་གླིང་ཆེན་རྒྱལ་ཁབ་ཝེ་ནེ་ཟོ་ལ་ཟེར་བ་འདིའི་ནང་སྲིད་འཛིན་འོས་འདེམས་བྱས་ཡོད་པ་དང་། འོས་འདེམས་ནང་ད་ཡོད་ཀྱི་སྲིད་འཛིན་ལ་རྒྱལ་ཁ་ཐོབ་ཡོད་པའི་གསལ་བསྒྲགས་བྱས་ཡོད་ན་ཡང་། ཁྱིམ་མཚེས་རྒྱལ་ཁབ་མང་ཆེ་བས་འོས་འདེམས་འདི་དྲང་བདེན་ཞིག་བྱུང་མེད་པའི་སྐྱོན་བརྗོད་བྱས་ཡོད་པ་རེད། འདིའི་སྐོར་ལ་གསར་འགྱུར་བརྒྱུད་ལམ་ཁག་ཐོན་པའི་གནས་ཚུལ་རྣམས་ཚེ་བརྟན་དབང་ཕྱུག་ལགས་ལ་ངོ་སྤྲོད་གནང་རོགས་ཞུ་གི་ཡིན། ཨ་ནི་དབང་ཕྱུག་ལགས། ད་ལྟ་ཝེ་ནེ་ཟོ་ལ་རྒྱལ་ཁབ་ཀྱི་ནང་ད་ལྟ་གི་སྲིད་འཛིན་འོས་འདེམས་བྱུང་ཚར་གི་རྗེས་ལ། ཁོ་ཚོ་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གི་ཁས་ལེན་བྱ་གི་མེད་གི་རྒྱུ་མཚན་གཙོ་བོ་དེ་གང་ཡིན། རེད། ཝེ་ནེ་ཟུ་ཝེ་ལ་ཟེར་མཁན་དེ་རྒྱལ་ཁབ་དེ་ཡིན་ན་ལྷོ་ཨ་མེ་རི་ཀའི་གླིང་ཆེན་གྱི་རྒྱལ་ཁབ་གལ་ཆེན་པོ་ཅིག་རེད། རྒྱལ་ཁབ་དེའི་ནང་ལོགས་ལ་ཡ་ད་ཅིག་ལྷག་པར་དུ་རྡོ་སྣུམ་གྱི་ཞེ་པོ་བྱས་བྱས་ཡིན་ན་རྒྱལ་ཁབ་དེ་སྔ་མོ་ཡིན་ན་ཞེ་པོ་ཕྱུག་པོ་རེད། དེ་ལས་ད་ད་རེས་ཁ་སང་ཡིན་ན་ལོ་མང་པོ་ཅིག་རིང་ལ་ཡ་ཅིག་གི་རྒྱལ་ཁབ་དེའི་ནང་ལོགས་ལ་ཡ་འཁྲུག་རྩོད་ཆེན་པོ་བྱུང་ཡ་དང་། ཨ་ནི་དཔལ་འབྱོར་ཐོག་ལ་ད་རེས་ཁ་སང་དཀའ་ངལ་ཆེན་པོ་ཞེ་པོ་ཆགས། ལྷག་པར་དུ་ཡིན་ན་ད་ལྟའི་ཨ་ནི་སྲིད་འཛིན་མ་ཏུ་རོ་ཟེར་མཁན་དེ་ཁོ་རང་ད་ལོ་6་བྱས་པའི་རྗེས་ལ་ཡིན་ན་ད་རིང་གཟའ་ཉི་མའི་ཉིན་ཀ་དེ་བསྐྱར་དུ་ཡིན་ན་སྲིད་འཛིན་ལ་ལངས་བྱས་ཡིན་ན་འོས་འདེམས་བྱས་པ་རེད། ད་འོས་འདེམས་བྱས་བྱས་འོས་བསྡུའི་གྲངས་འབོར་དེ་བལྟས་པ་ཡིན་ན་ཁོ་རང་ལ་ཡ་ག་ཚོད་རེད། གྲངས་ཀ་ཞེ་པོ་ཅིག་མང་པོ་ཐོབ་ཤག་དེ་ལས་ཡིན་ན་ལས་ཡང་ད་ཁྱེད་རང་ངོ་སྤྲོད་གནང་ནང་བཞིན་བྱས་ཡིན་ན་ཅིག་གི་ཁྱིམ་མཚེས་རྒྱལ་ཁབ་དཔེར་ན་ཆ་བཞག་ན་ད་ཨ་མི་རི་ཀ་ད་སྐྱོན་བརྗོད་བྱེད་རྒྱུ་ཡིན་པ་གཏན་འཁེལ། ད་གཡས་གཡོན་གྱི་ལྷོ་ཨ་མི་རི་ཀའི་གླིང་ཆེན་གྱི་རྒྱལ་ཁབ་མང་ཆེ་དང་མང་ཆེ་ཅིག་གིས་ཡིན་ན་ངོས་ལེན་བྱས་མི་འདུག་ད་བྱེད་མ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཁོ་ཚོས་ཟེར་ཡ་བྱས་པ་ཡིན་ན་འོས་འདེམས་མ་བྱས་གོང་ནས་ཁོ་རང་ལ་ཁ་གཏད་བཅག་མཁན་གྱི་མི་མང་པོ་ཞེ་པོ་ཅིག་ཡིན་ན་འོས་བསྡུ་ཁོ་རའི་ནང་ལངས་རུ་བཅུག་ཡོད་ས་མ་རེད། ད་ག་འདི་འདྲས་བྱས་པ་ད་འོས་བསྡུ་ཁོ་རང་སྔོན་ནས་དྲང་པོ་ཡོང་གི་མ་རེད་བསམ་བྱས་ཁོ་རང་ལ་ཡ་སྐྱོན་བརྗོད་བྱེད་མཁན་དང་ཁོ་རང་ལ་རྒྱབ་སྐྱོར་མ་བྱེད་མཁན་གྱི་ནི་མི་མང་མང་ཆེ་ཅིག་གིས་འོས་འདེམས་ཁོ་རའི་ནང་ཞུགས་ཡོད་ས་མ་རེད། བྱས་ཙང་ཀ་ཕ་གིའི་འོས་བསྡུའི་ནང་འོས་ཤོག་འཕངས་བྱས། འཕངས་པའི་གྲངས་ཀ་དེའི་ནང་ལོགས་ལ་ཡ་ཁོ་རང་ལ་འོས་ག་རེ་འོས་ཤོག་མང་པོ་ཐོབ་ཡོད་པ་ཡིན་ན་ལས་མི་མང་མང་པོ་ཅིག་ལ་ཡིན་ན་ད་རིང་གི་འོས་འདེམས་འདི་ལ་ཡ་ཡིན་ན་ངོ་རྒོལ་བྱས་བྱས་འོས་ཤོག་ཁོ་རའི་ནང་མ་ཞུགས་བྱས་བྱས་ད་གང་ལྟར། འོས་འདེམས་དེ་དྲང་པོ་ནི་རྩ་བ་ཉིད་ནས་བྱུང་བ་མ་རེད། ཨ་ནི་དེ་སྔ་དེ་འོས་ཤོག་གཡོག་མཁན་མང་པོ་ཅིག་ཡིན་ན་འོག་མའི་གཞུང་གི་ལས་བྱེད་པ་དེ་ཚོ་ཡིན་པ་ཡིན་ན། ད་ཅིག་ཕ་གིའི་འོས་ཤོག་གཡུག་ག་མ་ཕྱིན་ན་གཞུང་གིས་ཅིག་ཟེར་གྱི་རེད་བསམ་བྱས་ཞེད་བྱས་གཡུག་ག་འགྲོ་མཁན་དང་། ཡང་ན་ཡང་མི་མང་སྐྱོ་པོ་འདི་མང་པོ་ཅིག་ལ་ཡ་ཁྱོད་ཚོ་འོས་ཤོག་གཡུག་ག་མ་ཡོང་ན་ཁོ་ཚོ་ལ་ཡ་ཟ་འབྲུ་དང་དེ་གི་རོགས་རམ་གཞུང་གིས་སྤྲད་ཀྱི་ཡོད་པ་འདྲ། འདི་གས་སྤྲད་ཀྱི་མེད་ཟེར་ལབ་བྱས་གང་ལྟར་ཅིག་གི་ཞེད་སྣང་བྱས་བྱས་ཡིན་ན་འོས་ཤོག་གཡུག་ག་ཡོང་མཁན་མང་པོ་དང་འདི་འདྲས་མང་པོ་ཅིག་ལ་བརྟེན་བྱས་ད་གང་ལྟར་འོས་འདེམས་དྲང་པོ་བྱུང་མི་འདུག་ཟེར་བྱས་ཨ་མི་རི་ཀ་གཅིག་པོ་མ་ཡིན་པ་གང་ལྟར་ཝེ་ནེ་ཟུ་ཝེ་ལ་གི་གཡས་གཡོན་རྒྱལ་ཁབ་མང་ཆེ་ཅིག་གིས་གང་ལྟར་དེ་ངོས་ལེན་བྱས་མི་འདུག་ད་ངོས་ལེན་བྱེད་མཁན་ད་དེ་ཚོ་ག་རེ་འདུག་ཟེར་ན་རྒྱ་ནག་དང་ཨུ་རུ་སུ་དང་ཨི་རན་དང་འདི་རྒྱལ་ཁབ་ཁག་ཅིག་རྒྱུན་དུ་ནས་འབྲེལ་བ་ཡག་པོ་རེད། འདི་ལ་ཡང་རྒྱབ་སྐྱོར་བྱས་ཤག་རེད། ད་ལྟ་ཅིག་རྒྱུན་དུ་ཡིན་ན་རྒྱལ་སྤྱིའི་གསར་ལམ་ཁག་ཐོན་ནོ་གནས་ཚུལ་ན་ཝེ་ནེ་ཟུ་ཝེ་ལ་གི་ནང་ལ་རྒྱུན་དུ་ད་ཅིག་འདྲ་མི་འདྲ་གི་ང་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་གི། དེ་དེ་རྒྱུ་མཚན་གཙོ་བོ་འདྲ་བོ་ག་རེ། ད་རྒྱུ་མཚན་གཙོ་བོ་དེ་ད་ལོ་མང་པོའི་གོང་ནས་ཡིན་ན་ཝེ་ནེ་སུ་ལ་ངས་ད་གིན་ཞུས་པ་ནང་བཞིན་རེད། ཞེ་པོ་ཅིག་གི་དཔལ་འབྱོར་ཕྱུག་པོ་དང་ད་དངོས་གནས་བྱས་ན་ག་ཚོད་རེད། ལྷོ་ཨ་མི་རི་ཀའི་གླིང་ཆེན་ནང་ལོགས་རྒྱལ་ཁབ་རྫིག་ཤོས་དེ་ཡིན་དགོས་ཡར་ཅོ་རེད། རྦད་དེ་རྡོ་སྣུམ་སྐོར་ཞེ་པོ་ཅིག་ཐོན་ཁུངས་ཆེན་པོ་ཡོད་རེད། ད་ཡིན་ན་དེ་ཨ་ད་མ་དུ་རོ་གི་གོང་གི་སྲིད་འཛིན་ཡིན་ན་ཆ་ཝེ་སི་ཟེར་མཁན་དེ་ཁོ་རང་སྐབས་ནས་རྦད་དེ་གསར་བརྗེ་དང་སྤྱི་ཚོགས་རིང་ལུགས་བྱེད་ཀྱི་ཡིན་ཟེར་བྱས་ཞེ་པོ་ཅིག་ཕ་གིར་གསར་བརྗེ་ཞིག་བསླངས་བྱས་ཡིན་ན་ཕ་གིར་མི་མང་སྐྱོ་པོ་དེ་ཚོ་ལ་ཡ་མར་དངུལ་བགོ་འགྲེམས་དེ་ཚོ་བྱས། ཕ་གི་ནང་ཡོད་པའི་ཕྲན་བུའི་དངུལ་ཡོད་མཁན་དེ་གས་དེ་ད་ནས་རྒྱུ་དེ་ཚོ་ཕོག་ཨ་ནི་ཅིག་རྡོ་སྣུམ་བཏོན་སའི་བཟོ་ཚོང་ལས་ཁང་དང་དེ་ཚོ་གང་ག་ལོག་ཕྱི་རྒྱལ་ཡོད་དེ་ཚོ་ཕུད། ད་གང་ལྟར་གསར་བརྗེ་འདི་བྱེད་ཡག་འདི་ཞེ་པོ་ཅིག་བྱས། སྤྱི་ཚོགས་རིང་ལུགས་བྱས། རྒྱལ་ཁབ་པའི་སྐབས་དེའི་དམར་ཤོག་གི་ཁུ་པ་དང་འབྲེལ་བ་ཅིག་ཡག་པོ་བྱས། དེ་འདྲའི་ལོ་མང་པོ་བྱས། ད་སྐབས་དེ་ཡིན་ན་རྡོ་སྣུམ་གྱི་གོང་དེ་རྒྱལ་སྤྱིའི་ཐོག་ལ་གོང་ཆེན་པོ་ཡོད་ཙང་ད་དེ་ག་དེ་བྱས་བྱས་འདུག་བསྡད་ཐུབ་པ་རེད། ད་ཡིན་ནའི་ཨ་ད་ཆ་ཝེ་སི་ཟེར་མཁན་དེ་མི་དེ་ཨ་ནི་ག་ཚོད་རེད། སྐྲན་གྱི་ན་ཚ་ན་བྱས་ཤི། མ་དུ་རོ་སྲིད་འཛིན་བྱས་པའི་རྗེས་ལ་ཡིན་ན་ད་རྒྱལ་སྤྱིའི་ཐོག་ལ་ཡ་རྡོ་སྣུམ་གྱི་དེང་སང་ག་ཚོད་རེད་ཅིག་གོང་ཚད་དེ་ཚོ་ཞེ་པོ་ཅིག་མར་ཆག་དེ་ཆག་པ་དང་ཨ་ནི་ཕ་གིའི་ད་ཅིག་གི་ཝེ་ནེ་སུ་ཝེ་ལ་ནང་ལོགས་ལ་ཡ་རྡོ་སྣུམ་མང་པོ་ཅིག་ཡོད་པ་ཡིན་ནའི་ལས་ད་རྡོ་སྣུམ་ཟེར་མཁན་དེ་ཁོ་ཡར་བཏོན་དེ་སྣུམ་བཟོས་ཕྱི་ལ་བཙོང་བྱེད་དགོས་ཡ་དེ་ཚོ་ཡིན་ན་ད་དཀའ་ངལ་ཞེ་དྲག་ཁོ་ལག་རྩལ་དང་དེ་ཁོ་ཅིག་ཚོང་འགྲོ་སྟངས་མང་པོ་ཞིག་དགོས་ཀྱི་ཡོད་ཙང་དེ་གས་ཡག་པོ་བྱེད་མ་ཐུབ་པའི་ག་འདྲ་ཡིན་ན་ད་རྒྱལ་ཁབ་ནང་ལོགས་ལ་ཡ་གང་ལྟར་ཁོ་རང་ཚོ་གཞུང་ངོ་རྒོལ་བྱེད་མཁན་དེ་ཚོ་མང་པོ་ཡོང་། ཨ་ནི་ཨ་མི་རི་ཀའི་དཔལ་འབྱོར་གྱི་བཀག་སྡོམ་བྱས། དེ་འདྲས་མང་པོ་བྱས་པའི་རྐྱེན་གྱིས་གང་ལྟར་དཀའ་ངལ་དེ་ཚོ་འཕྲད་བྱས་ཡིན་ན་ད་རེས་ཁ་སང་ཡིན་ན་ཝེ་ནེ་སུ་ཝེ་ལ་ནང་ལོགས་ལ་ཡ་ཁོ་རང་ཚོའི་དངུལ་དེ་ཡིན་ན་ཨ་ནི་བརྒྱ་ཆ་1་བརྒྱ་ཕྲག་ཁ་ཤས་ཀྱིས་ཨ་ནི་གང་ལྟར་དངུལ་གྱི་འཛའ་དེ་འཕར་ཕྱིན་བྱས་ཡིན་ན་གང་ལྟར་ད་ཟླ་ཉིན་དོ་བར་ལ་དངུལ་ཞེ་པོ་ཅིག་ཡོད་བསམ་བསམ་དེ་དངུལ་གལ་ཆེན་ཉར་བསྡད་ན་ད་ལོ་གང་ལྟར་ཅིག་གི་བག་ལེབ་ཅིག་ཉོ་ཡག་གི་རིན་ཐང་གང་ལྟར་མ་བསྡད་པ་འདི་ཆགས་འགྲོ་གི་ཡོད་རེད། ཨོ་ལགས་སོ། ཐུགས་རྗེ་ཆེ། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་ཨ་རུ་ན་ཅལ་པར་དེ་ཤི་ས་མཚམས་དང་འབྲེལ་ཡོད་པའི་བོད་ས་ལྷུན་རྩེ་རྫོང་གི་ནང་རྒྱ་ནག་གིས་གསེར་དང་དངུལ་ལ་སོགས་པའི་གཏེར་ཁ་སྔོག་འདོན་བྱེད་ཀྱི་ཡོད་པའི་སྐོར་ལ་གནས་ཚུལ་ཐོན་ཡོད་པ་དེ་ནི་གཞི་མེད་ཀྱི་གནས་ཚུལ་ཅིག་རེད་ཅེས་གཟའ་ཟླ་བའི་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ལན་འདེབས་བྱས་ཡོད་པའི་སྐོར་དཔའ་མོ་མཁས་གྲུབ་ལགས་ཀྱིས་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཡོད་པར་གསན་རོགས། རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེ་ཤི་དང་ས་མཚམས་ས་འདྲེས་འཁེལ་བའི་བོད་ས་ལྷུན་རྩེ་རྫོང་གི་ནང་། རྒྱ་ནག་གིས་གསེར་དང་དངུལ་ལ་སོགས་པའི་གཏེར་ཁ་སྔོག་འདོན་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་ཡོད་པ་དེ་ནི་གཞི་མེད་པའི་གནས་ཚུལ་ཅིག་རེད་ཅེས་རེས་གཟའ་ཟླ་བའི་ཉིན་རྒྱ་ནག་གི་ཕྱི་སྲིད་ཁང་གི་མགྲིན་ཚབ་པས་དགག་པ་བརྒྱབ་པ་དང་འབྲེལ། གཞི་རྐང་ཧོང་ཀོང་གི་South China Morning Post ཚགས་པར་གྱིས་སྤེལ་བའི་གནས་ཚུལ་དེའི་ནང་། གཏེར་ཁ་སྔོག་འདོན་བྱ་ཡུལ་རེད་ཟེར་བའི་ས་ཁུལ་གཅིག་གི་མིང་བཏོན་ཡོད་པ་དེ་ནི་རྒྱ་ནག་ལ་བདག་པའི་ས་ཁུལ་ཅིག་ཡིན་པས། ང་ཚོར་རང་གི་ས་ཁུལ་གྱི་ནང་སྔོག་འདོན་གྱི་ལས་གཞི་གཉེར་ཆོག་པའི་ཐོབ་ཐང་ཆ་ཚང་ཡོད་པ་བཞིན། ང་ཚོས་རང་གི་ས་ཁུལ་ཁག་གི་ནང་ས་གཞི་བརྟག་དཔྱད་དང་ཚན་རིག་གི་ཞིབ་འཇུག་ལས་དོན་ཁག་རྒྱུན་དུ་ནས་གཉེར་མུས་རེད་ཅེས་བརྗོད་ཡོད་པ་རེད། ཨ་རུ་ན་ཅལ་པར་དེཤ་གི་བདག་དབང་གི་ཐད་རྒྱ་དཀར་ནག་གཉིས་ཀྱི་བར་རྩོད་གླེང་ཆེན་པོ་ཡོད་མུས་ཡིན་ཞིང་། ད་ལྟ་ས་ཁུལ་དེ་རྒྱ་གར་གྱི་འཛིན་སྐྱོང་འོག་ཡོད་ཀྱང་། རྒྱ་ནག་གིས་ས་ཁུལ་དེ་ཁྱོན་ཡོངས་བོད་ཀྱི་ལྷོ་རྒྱུད་ས་ཁོངས་ཡིན་པར་ངོས་འཛིན་བྱས་ཏེ། དེ་རང་ལ་བདག་གི་ཡོད་པའི་རྩོད་གླེང་བྱེད་ཀྱི་ཡོད་པ་རེད། རེས་གཟའ་ཉི་མའི་ཉིན་གོང་ཞུས་ཧོང་ཀོང་གི་ཚགས་པར་དེས་གནས་ཚུལ་ཞིག་སྤེལ་བའི་ནང་། རྒྱ་དཀར་ནག་གཉིས་ཀྱི་བར་ས་མཚམས་ཀྱི་ཐད་ལ་རྩོད་གླེང་ཡོད་པའི་ཨ་རུ་ན་ཅལ་པར་དེཤ་དང་ས་མཚམས་ས་འདྲེས་འཁེལ་བའི་བོད་ས་ལྷུན་རྩེ་རྫོང་གི་ནང་། རྒྱ་ནག་གིས་གསེར་དང་དངུལ་ལ་སོགས་པའི་རྩ་ཆེའི་གཏེར་རྫས་ཕོན་ཆེ་ཞིག་སྔོག་འདོན་བྱེད་འགོ་ཚུགས་ཏེ། ད་ཕན་ཁོ་ཚོར་ཨ་སྒོར་ཐེར་འབུམ་60་མིན་ཙམ་ཞིག་མ་གནས་ཀྱི་རིན་ཐང་ཆེ་བའི་གཏེར་རྫས་དེ་འདྲ་རྙེད་སོན་བྱུང་བ་རེད་ཅེས་དང་། རྒྱ་ནག་གིས་ཁུལ་དེར་རང་བྱུང་གཏེར་རྫས་སྔོག་འདོན་གྱི་ལས་གཞི་གཉེར་རྒྱུའི་དམིགས་ཡུལ་གཙོ་བོ་གཅིག་ནི། ཨ་རུ་ན་ཅལ་པར་དེཤ་རང་གི་དབང་འོག་ཏུ་བསྡུ་རྒྱུའི་ཆེད་དུ་ཡིན་ལུགས། ལས་གཞི་དེའི་སྐོར་ཤེས་རྟོགས་ཡོད་མཁན་མི་ཚོས་འགྲེལ་བརྗོད་བྱེད་ཀྱི་འདུག་ཅེས་གནས་ཚུལ་སྤེལ་ཡོད་པ་རེད། South China Morning Post གི་གནས་ཚུལ་དེའི་ནང་ད་དུང་མུ་མཐུད་དེ། དེ་ལྟར་རྒྱ་ནག་གཞུང་གིས་མངའ་ཁུལ་དེའི་རང་བྱུང་གཏེར་རྫས་སྔོག་འདོན་བྱེད་འགོ་ཚུགས་པ་དང་ཆབས་ཅིག་ཁུལ་དེར་གཞུང་ལམ་ལ་སོགས་པའི་རྨང་གཞིའི་འཛུགས་སྐྲུན་གཉེར་ཤུགས་ཀྱང་མགྱོགས་ཏུ་གཏོང་བཞིན་པ་བཅས་ཀྱི་གནས་ཚུལ་འདི་ཚོས་ཨ་རུ་ན་ཅལ་པར་དེཤ་མངའ་ཁུལ་དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་གནས་སྟངས་དང་འདྲ་བ་ཞིག་ཏུ་འགྱུར་སྲིད་པའི་ཉེན་ཁ་ཡང་ཡོད་རེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་ཁང་གི་མགྲིན་ཚབ་པ་ལུའུ་ཁང་ལ་གཟའ་ཟླ་བའི་ཉིན་གསར་འགོད་པ་རྣམས་ཀྱིས་གནས་ཚུལ་དེའི་སྐོར་དྲི་བ་བཀོད་པར་ཁོང་གིས། རྒྱ་ནག་གིས་དུས་རྟག་ཏུ་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། ང་ཚོའི་རེ་བ་ལ་འབྲེལ་ཡོད་གསར་འགྱུར་ལས་ཁང་གིས་འདི་ལྟ་བུའི་གཞི་མེད་ཀྱི་གནས་ཚུལ་འདི་འདྲ་སྤེལ་རྒྱུ་མཚམས་འཇོག་བྱེད་པའི་རེ་བ་ཡོད་ཅེས་ལན་འདེབས་བྱས་པ་དང་འབྲེལ། ཡང་མགྲིན་ཚབ་པ་དེས། རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་ཐད་ང་ཚོ་རྒྱ་ནག་གི་ལངས་ཕྱོགས་ག་རེ་ཡིན་པ་དེ་ནི་ཧ་ཅང་གི་གསལ་བོ་རེད། ང་ཚོས་ཨ་རུ་ན་ཅལ་པར་དེཤ་ཟེར་བའི་ས་ཁུལ་དེར་ངོས་ལེན་གཏན་ནས་མེད་ཅེས་བཤད་ཡོད་པ་རེད། ས་མཚམས་ཀྱི་གནད་དོན་དེ་ནི་འཛམ་གླིང་ནང་གི་མི་འབོར་མང་ཤོས་ཀྱི་རྒྱལ་ཁབ་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་ལ་དཀའ་ངལ་འཕྲད་གཞིའི་གནད་དོན་གཙོ་བོ་གཅིག་ཏུ་གྱུར་ཡོད་ཅིང་། བོད་ལ་དུས་འགྱུར་མ་བྱུང་གོང་འཕགས་བོད་ས་མཚམས་མ་གཏོགས། རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཟེར་བ་ཞིག་ནི་གཏན་ནས་མེད་པ་དང་། 1959་ལོར་རྒྱ་ནག་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་པའི་རྗེས་ལ། རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་དཀའ་རྙོག་ཅེས་པ་དེ་བྱུང་བ་ཞིག་རེད་ཅེས་ལོ་རྒྱུས་སྨྲ་བ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ད་ལྟ་ང་ཚོས་སྙན་སྒྲོན་ཞུ་བཞིན་པ་ནི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཡིན། མཚམས་འདི་ནས་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ཨེ་ཤི་ཡའི་མངའ་ཁུལ་གྱི་སྐབས་དོན་གསར་འགྱུར་གལ་ཆེ་བ་ཁག་ཅིག་སྙན་སྒྲོན་ཞུ་གི་རེད། རང་གི་བོད་ཀྱི་སྐད་དང་ཡི་གེ་མ་ཉམས་གོང་འཕེལ་དགོས་པ་ཞིག་རྒྱ་ནག་གཞུང་ལ་ཞུ་གཏུག་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་ཁ་བྲལ་བྱ་སྤྱོད་བརྩམས་པའི་ཉེས་བཅོས་ཤིག་གཏན་འབེབས་བྱས་ཏེ་ལོ་5་བཙོན་འཇུག་བཙོན་ཁང་ནང་དུ་བཅུག་རྒྱུའི་མནར་གཅོད་གསལ་བསྒྲགས་བྱས་འདུག་དེ་ཡང་ཡུལ་ཤུལ་ནང་གི་རྒྱ་མིས་བཙུགས་པའི་ཁྲིམས་ཁང་རིགས་གཅིག་བརྒྱུད་དེ་གསལ་བསྒྲགས་དེ་བྱས་པ་དང་། དགུང་ལོ་32་ཡིན་པ་བཀྲ་ཤིས་དབང་ཕྱུག་ལགས་ནི་ཡུལ་ཤུལ་ནས་ཡིན་པ་དང་། ཁོང་གིས་བོད་ཀྱི་ནང་དུ་བོད་མིའི་སྐད་དང་ཡི་གེ་སློབ་གྲྭ་དང་ལས་ཁུངས་སོགས་པ་གང་སར་བེད་སྤྱོད་མང་ཙམ་དགོས་པ་སོགས་ཀྱི་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཞུ་ཐབས་ཀྱི་ལས་འགུལ་མི་གཅིག་གཅིག་པོ་སྒེར་གྱིས་སྤེལ་ཡོད་པ་དེ། རྒྱལ་སྤྱིའི་མཐོང་ཆེ་བ་ཨ་རིའི་ནིའུ་ཡོག་ཊའིམ་སི་གིས་གནས་ཚུལ་སྤེལ་བའི་རྗེས་སུ། དེའི་ཟླ་བ་གཉིས་ཙམ་གྱི་རྗེས་ཏེ་2016་གི་ཕྱི་ཟླ་དང་པོའི་ནང་ལ་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་དོ་དམ་འཛིན་བཟུང་བྱས་ཡོད་པ་དང་། རྒྱལ་སྤྱི་ནས་དོ་སྣང་ཤུགས་ཆེ་བྱུང་བའི་གནད་དོན་དེའི་ཁྲོད་དུ་རྒྱ་མིས་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་ཁང་དུ་ཁྲིམས་བཤེར་བྱས་པའི་གནས་ཚུལ་གྱི་ཁྲོད་2016་གི་ཕྱི་ཟླ་དང་པོ་ནས་ད་བར་དུ་བཀྲ་ཤིས་དབང་ཕྱུག་ལགས་ནི་ཡུལ་ཤུལ་དུ་རྒྱ་མིའི་དོ་དམ་བཀག་སྐྱིལ་བྱས་ཏེ་ཁོང་གི་ནང་མི་ཚོར་འབྲེལ་བ་ཞུ་ཡ་མེད་པ་བྱུང་འདུག་གཟའ་མིག་དམར་གྱི་ཉིན་ཡུལ་ཤུལ་གྱི་ནང་གི་རྒྱ་མིའི་ཁྲིམས་ཁང་གཅིག་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁ་བྲལ་ཉེས་སྤྱོད་བསགས་པ་ཉེས་སྤྱོད་གཏན་འབེབས་བྱས་ཏེ། ལོ་5འི་རིང་རྒྱ་མིའི་བཙོན་ཁང་དུ་བཅུག་རྒྱུའི་མནར་གཅོད་གསལ་བསྒྲགས་བྱས་ཡོད་པ་རེད། ཨ་རི་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ལྷན་ཚོགས་དེ་ད་ཆ་བྱུང་མིན་གྱི་ཐད་དང་ཐེ་ཚོམ། བྱུང་མིན་གྱི་ཐད་ཐེ་ཚོམ་དང་ལམ་དུ་འགྲོ་བ་ཞིག་བྱུང་མིན་གྱི་ཐད་ལ་ཐེ་ཚོམ་བྱུང་སྟེ་ཡོད་པའི་ཁྲོད་འདིར་གཟའ་མིག་དམར་ལ་ཝ་ཤིང་ཊོན་གྱི་སྲིད་འཛིན་གྱི་ཕོ་བྲང་དུ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་རྣམ་པ་གཉིས་ཀྱི་མཇལ་འཕྲད་ཡོད་པ་རེད། ཨ་རིའི་སྲིད་འཛིན་གཞོན་པ་མའིག་ཕེན་སི་གིས་ཉེ་ཆར་གསུངས་གསལ་གཅིག་ལ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གྲྭ་མཚམས་བཅད་དོན་ལ་ཨ་མི་རི་ཀས་དམིགས་བསལ་དང་ཆག་ཡང་གནང་ཡོད་ཀྱང་། བྱང་ཀོ་རི་ཡས་ཁ་དན་ཚིག་ལ་གནས་མ་སོང་། ཀིམ་ཇོང་ཨུན་གྱིས་ཌོ་ནལ་ཊམ་ལ་རྩེད་མོ་རྩེ་ཐུབ་ཀྱི་རེད་བསམ་ན་ནོར་འཁྲུལ་ཆེན་པོ་རེད་ཞེས་པ་ཞིག་ཉིན་ཤས་གོང་དུ་གསུངས་ཡོད་པ་རེད། ད་རེས་ལྷོ་ཀོ་རི་ཡའི་སྲིད་འཛིན་གྱིས་ཨ་རིའི་སྲིད་འཛིན་ཊམ་ལ་མཇལ་འཕྲད་ཀྱི་སྐབས་སུ་ཨ་རི་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ལྷན་ཚོགས་དེ་གནང་འགྱངས་གནང་བར་སྐུལ་མ་ཞུ་མཁན་མང་པོ་ཞིག་གིས་ཚོད་དཔག་འདུག། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བཙན་བྱོལ་ནང་གི་བོད་མིའི་ཁྱིམ་ཚང་1500་ལ་དཔལ་འབྱོར་གྱི་རོགས་ཕན་ཡོང་ཆེད་རྒྱ་གར་གྱི་སྒོར་མོ་བྱེ་བ་210་གི་དངུལ་བུན་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་སོགས་ཀྱི་སྐོར་ལ། རྡ་རམ་ས་ལ་ནས་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་སྤྱི་ཚོགས་ཡར་རྒྱས་ཐེབས་རྩས། སྔ་ལོ་བོད་མི་སུད་ཚོང་བ་རྣམས་ལ་ཧིན་སྒོར་ས་ཡ་10་ཡི་བུན་གཏོང་ལས་གཞི་ཞིག་གསལ་བསྒྲགས་གནང་སྟེ། དེའི་ནང་མཉམ་ཞུགས་གནང་མཁན་བརྒྱ་ཆ་91་ལྷག་བྱུང་བ་ཆ་ཚང་གིས་བུ་ལོན་རྣམས་དུས་ལས་སྔོན་ལ་ཕྱིར་སློག་ཐུབ་ཡོད་སྟབས། དེ་རིང་བོད་མིའི་སྒྲིག་འཛུགས་ནས་འདི་ལོ་སུད་ཚོང་བ་ཙམ་མ་ཟད། ལས་གཞི་བཞིར་ཁྱོན་ཧིན་སྒོར་ས་ཡ་210་ཡི་བུ་ལོན་གཏོང་རྒྱུ་ཡིན་ཞེས་བུན་གཏོང་གི་ལས་གཞི་ཐེངས་གཉིས་པ་དེ་གསལ་བསྒྲགས་གནང་སོང་བས། དེ་དག་སྐོར་བོད་མིའི་སྒྲིག་འཛུགས་འཆར་འགོད་འགན་འཛིན་ཌོག་ཊར་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་ཞིབ་ཕྲ་ངོ་སྤྲོད་གནང་གསལ། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ཚོགས་པའི་གི་དེབ་སྐྱེལ་འོག་ལ་ཡ་ལག་བསྟར་བྱེད་དུས་སྤྱི་ཚོགས་རང་ལ་ཡ་ཕན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལ་ཡ་འཚོ་བའི་གཞི་རྟེན་དམའ་བ། ད་ག་ནང་བཞིན་དངུལ་ཁང་ནས་ཨ་ནི་དངུལ་རག་བདེ་པོ་མེད་པ། ད་ག་ནང་བཞིན་ཚོང་ལས་ཁག་ལ་ཡ་དངུལ་ཁྱོན་ནས་མ་རག་ས་གི་འདི་ཚོ་ལ་ཡ་ང་ཚོ་སྔོན་ལ་ཡ་སྤྱི་ཚོགས་ཀྱི་ཞབས་ཞུ་གི་ཐོག་ནས་མར་འགྲོ་གི་ཡོད་རེད་ཞུ་ཡ་ཡིན། དེ་བྱེད་དུས་ད་བུན་གཏོང་1562་འདི་ནང་ལོགས་ལ་ཡ་ཁྱད་པར་ག་རེ་ག་རེ་ཡོད་ཞུས་པ་ཡིན་ན། སུད་ཊར་ན་ནིང་སུད་ཊར་ཚོང་པ་གཅིག་པུ་རེད། ཨ་ནི་ད་ལོ་འདིའི་ཁ་ལ་ཡ་ཨ་ནི་ད་རེས་ད་ངས་གིར་བ་ང་ཚོ་བོད་ནས་ད་ཕྱག་ལས་གནང་བསྡད་མཁན་སི་ཀིམ་དང་ལ་དྭགས་དང་ད་ག་ནང་བཞིན་བྱས་ཨ་རུ་ན་ཅལ་ལ་ཡ་ཅལ་གྱི་ག་བ་ཡོད་པ་ཡིན་ནའི་ཁོང་ཚོ་ལ་ཡ་ཕན་ཐོགས་དགོས་ཀྱི་འདུག་ཟེར་ཏེ་གཅིག་རེད། ཨ་ནི་ད་ག་ནང་བཞིན་ཨ་ནི་ལམ་ཟུར་ལ་ཡ་སོ་སོ་ན་ཙག་ཙིག་བཙོང་བསྡད་མཁན་ཚོང་ཁང་ཡང་མེད་པ་རེད་བ། ཨ་ནི་དུས་ཚོད་དེ་དབྱར་ཁ་ལ་མི་ཤི་མེད་པ་རེད་བ། དགུན་ཁ་ལ་མེད་སའི་དཀའ་ངལ་ཆེ་ས་དེ་ཚོ་ནང་ལོགས་ལ་ཡ་རེད། ཨ་ནི་རིམ་པས་ད་ག་ནང་བཞིན་ང་ཚོ་ལ་ཡ་ཚོང་ལས་ཡོད་རེད། ཚོང་ལས་ཆེ་ཆུང་མང་པོ་ཞིག་འདུག་ཙག་ཙིག་འདུག་ཚོང་སྡེ་ཚོགས་ཆེན་པོ་འདུག་དེ་ཚོ་ལ་ཡ་རིམ་པས་དངུལ་ཨ་ནི་ལོ་ལྟར་བཞིན་དངུལ་ཡོང་གི་ཡོང་གི་ཨ་ནི་དེ་ཚོ་ལ་ཡ་རིམ་པས་མར་ཕབ་བྱས་འགྲོ་ཡ་རེད། འདུག་བལྟས་པ་ཡིན་ན་སུད་ཚོང་བུད་མེད་དེ་ན་ནིང་913་རེད། ད་ལོ་1340་ཡས་མས་ཅིག་ལ་ཡ་ང་ཚོས་ཕུལ་ཡ་ཡིན། ག་ཅི་ཟེར་ན་འདི་ལས་གཞི་དེ་ཡག་པོ་སོང་ཙང་ཨ་ནི་ཁོང་ཚོ་ལ་ཡ་གང་མང་མང་ཅིག་ཕུལ་ཡ་ཡིན། ཁ་ལོ་པ་གླ་འཁོར་བ་དེ་ཚོ་ལ་ཡ་100་ཙམ་100་ཙམ་ལ་ཕུལ་ཡ་རེད། ད་ག་ནང་བཞིན་ལམ་ཟུར་གྱི་ཚོང་ལས་40་ཙམ་ལ་ཕུལ་ཡ་རེད། ཨ་ནི་རྟ་པ་25་ཙམ་ལ་ཕུལ་ཡ་རེད་ཞུ་ཡ་ཡིན། གླ་འཁོར་དེ་ཚོ་ནང་སྒོར་འབུམ་6་ཕུལ་ཡོད་རེད། དྲུག་དེ་ང་ཚོའི་ལམ་ཟུར་ལ་ཡ་སྒོར་འབུམ་1་རེད། ཨ་ནི་ད་ག་ནང་བཞིན་རྟ་པ་ཚོ་ལ་ཡ་འབུམ་1་རེད། སུད་ཚོང་འབུམ་1་རང་འཇགས་རེད། དེ་རིང་བཀའ་ཤག་ཚོགས་ཁང་དུ་སྐོང་ཚོགས་གནང་བའི་གསར་འགོད་ལྷན་ཚོགས་དེའི་སར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་སྔོན་མའི་ལས་གཞི་ལམ་ལྷོང་ཡོང་བར་བརྟེན་ནས་ད་ལྟའི་ལས་གཞི་དེ་རྒྱ་སྐྱེད་གནང་བཞིན་ཡོད་སྟབས། དེ་དག་ཐད་འབྲེལ་ཡོད་ཚོས་ཐུགས་ཁུར་བཞེས་དགོས་སྐོར་གསུངས་གསལ། འདི་དངོས་གནས་རང་འདི་ག་རེ་སྟོན་དགོས་རེད་ཟེར་ན། ཁ་སང་སྔོན་མ་ང་ཚོ་བོད་མི་སྒྲིག་འཛུགས་འདི་རེད། ད་གཙོ་ཆེ་ཤོས་དཔལ་འབྱོར་ལས་ཁུངས་བརྒྱུད་བྱས་སུད་ཊར་ཚོང་པ་ཚོ་ལ་ང་ཚོས་ད་དཔལ་འབྱོར་གནང་བཞག་པ་འདི་རོགས་དངུལ་གནང་བཞག་པ་འདི་ཨ་ནི་ཚང་མ་ཀློག་ཐུབ་པའི་ད་ཡ་རབས་བཟང་སྤྱོད་གོང་ས་མཆོག་བཀའ་དགོངས་གཞིར་བཟུང་དུས་རྟག་ཏུ་བྱམས་སྙིང་རྗེ་ཡ་རབས་བཟང་སྤྱོད་བྱེད་དགོས་རེད་ཞེས་བྱས་གནང་བཞིན་ཚུར་ལོག་ཐུབ་པ་བྱུང་ཤག་འདི་ནང་ལ་ནི་ང་ཚོའི་ད་USAID་རང་ནས་རོགས་དངུལ་མར་བགོ་འགྲེམས་བྱས་བཞག་པ་ནང་ནས་ཡང་ཁེ་ཕན་རག་ཐུབ་མཁན་42%་བུད་མེད་བྱུང་ཤག་འདི་ཡག་པོ་བྱུང་བ་ལ་བརྟེན་ནས་ད་རེས་ང་ཚོས་ག་རེ་ཟེར་དགོས་རེད། ཆེད་བསྡོམས་པས་ཨ་ནི་ང་ཚོ་མི་མང་ལ་བགོ་འགྲེམས་བྱས་ཀྱི་འདི་རོགས་དངུལ་ཟེར་ནའི་རེད། མཐུན་རྐྱེན་འདི་ད་འབུམ་2100་ནོ། འབུམ་2100་ཆགས་ཡོང་འདུག་དེ་ཟླ་ཉིན་ལས་ལྡབ་ལོག་གཅིག་འཕར་བསྡད་ཡོད། འདི་ཚང་མས་ཀྱི་གོ་སྐབས་དེ་བཟང་པོ་ཞེ་དྲག་རེད། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་མཁྱེན་པ་གནང་རོགས་གནང་། ད་ག་ནང་བཞིན་ཀློག་ཡ་དེ་ཡིན་པ་ཡིན་ནའི་ཡང་ཨ་ནི་ཡ་རབས་བཟང་པོའི་ཐོག་ནས་100%་ཀློག་གི་རེད་བསམ་གྱི་འདུག་ལ། ད་ག་རང་མུ་མཐུད་ཕེབས་པ་ཡིན་ན་ཡག་པོ་ཞེ་དྲག་འདུག་གཞན་ཡང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་འདི་ལོ་ཁྱིམ་ཚང་ངམ་འབྲེལ་ཡོད་1500་ལྷག་ལ་སྙོབ་ཐབས་གནང་བཞིན་ཡོད་པའི་ལས་གཞི་དག་དང་འབྲེལ་བའི་ཞུ་སྙན་ཕུལ་བར་སྔོན་འགྲོའི་ཆ་རྐྱེན་ཁག་ཅིག་ངེས་པར་དུ་ཚང་དགོས་པ་དང་། དེ་དག་ཐད་ཚང་མས་ཐུགས་སྣང་དགོས་སྐོར་ནན་བརྗོད་ཡང་གནང་སོང་། སུད་ཚོང་ལ་ད་གིན་སྐུ་ངོ་བཀའ་གནང་བ་ནང་བཞིན་རོགས་སྐྱོར་འདི་ག་ཚང་མ་ང་ཚོ་100%་སྔས་མ་ནང་བཞིན་ཟླ་བ་5་ལ་ལོག་ཡས་ཀྱི་རེ་བ་ཞུ་གི་ཡོད། འདི་ཚང་མས་འདི་བྱེད་རོགས་བྱེད་ཞུ་ཡ་དང་། ལྷག་པར་དུ་ཡང་སུད་ཚོང་སྐྱིད་སྡུག་གི་འཐུས་མི་ཚོགས་གཙོ་ཚང་མ་ད་ལོ་འགྱུར་བ་ཕྱིན་པ་རེད། གསར་པ་སླེབས་བསྡད་ཡོད་རེད། འགའ་ཤས་རྙིང་པ་རེད། བྱས་ཙང་སུད་ཚོང་སྐྱིད་སྡུག་གི་ཟླ་ཉིན་དབུས་སྐྱིད་སྡུག་ས་གནས་སྐྱིད་སྡུག་ཚང་མས་ཀྱི་ཚོགས་མི་ཡིན་པ་དཔྱ་ཁྲལ་ལག་དེབ་ཡོད་པ་འདི་གའི་ཚང་མ་ཆ་རྐྱེན་ཚང་དགོས་ཡ་དེ་མ་ཚང་ན་ས་གནས་འགོ་འཛིན་གྱི་སྔོན་འགྲོ་ཞིབ་འཇུག་ཞིག་བཀག་གི་རེད། ད་དེ་ཡང་ངས་ནི་ཤེས་དགོས་ཡ་གལ་ཆེན་པོ་རེད། ཆ་རྐྱེན་ཚང་ཡ་དེ་ཚང་དགོས་ཡ་གལ་ཆེན་པོ་ཞིག་རེད་ཤག་དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་ས་གནས་འགོ་འཛིན་བརྒྱུད་ནས་ཞིབ་འཇུག་འགྲོ་ཡ། དེ་ག་ནང་བཞིན་སུད་ཚོང་སྐྱིད་སྡུག་གི་ས་གནས་བརྒྱུད་ནས་ཞིབ་འཇུག་འགྲོ་ཡ་དེ་ཉེ་དུས་མ་བྱས་ལ་གལ་ཆེན་པོ་ཞིག་རེད་ཤག་དེ་གཅིག་ཡིན། གཉིས་པའི་ཐོག་ནས་ད་གླ་འཁོར་གྱི་འདི་འབུམ་6་རེད། འདི་མི་100་ལ་ང་ཚོ་ཁྱབ་བསྒྲགས་བྱེད་དགོས་ད། རག་པ་བྱེད་པ་ལ་དགོས་ངེས་ཆ་རྐྱེན་ཚང་དགོས་རེད་ད། ཆ་རྐྱེན་མ་ཚང་ན་ཡང་འབུམ་6་རག་པའི་ངེས་པ་ཡོད་མ་རེད་ད། འདི་ཚང་ཞིབ་འཇུག་བྱས་འདི་ཚང་མ་ཡང་ཚང་མས་ཨོ་མི་100་ལ་རག་གི་རེད་ལབ་ན་རག་པ་ལ་སོ་སོའི་སྔོན་འགྲོའི་ཆ་རྐྱེན་འགྲོ་དགོས་རེད། འདི་གཅིག་ཡིན། དེ་ག་ནང་བཞིན་གྱི་རྟ་དྲེལ་གྱི་ཚོང་དེ་སྲོལ་རྒྱུན་གྱི་ཚོང་སྲོལ་རྒྱུན་གྱི་གོམས་གཤིས་ཅིག་ཉམས་གསོ་བྱེད་དགོས་རེད། བྱས་ཙང་དེ་ཡང་རྟ་དྲེལ་རྒྱག་ས་དེ་ས་ཆ་ཁག་གཅིག་གཉིས་མ་གཏོགས་ཡོད་མ་རེད། ད་ལྟའི་གནས་སྐབས་ལ་ཞིབ་འཇུག་བྱེད་ས་དེ་ལ་དྭགས་གཅིག་པུ་བྱས་པ་རེད། བྱས་ཙང་ལ་དྭགས་ཁུལ་གྱི་དེ་གའི་དེ་ཡང་ཁོང་ཚོ་སྐྱིད་སྡུག་ཡོད་རེད། སྐྱིད་སྡུག་གི་འགན་འཁྱེར་ས་གནས་འགོ་འཛིན་གྱི་དུས་སྒྲིག་གཞི་འཁྱེར་ནས་ཡག་པོ་བྱས་དཔེ་གལ་ཆེན་པོ་རེད་ཤག་ད་ལྟའི་འདི་ནས་གཅིག་འཐུས་ཤོར་ན་གཞུག་མ་ལས་གཞི་འབོ་ལོག་ན་སྤྱི་ཚོགས་ཁྱོན་ཡོངས་ལ་དཀའ་ངལ་ཆེ། དེ་འབོ་མ་ལོག་པ་དེ་རྟ་དྲེལ་གྱི་སྐྱིད་སྡུག་ག་བ་ཡོད་ནས་སྐྱིད་སྡུག་གི་འགན་འཁྱེར་དགོས་ཡས་དགོས་ཡས་ས་གནས་འགོ་འཛིན་གྱི་མཐུན་འགྱུར་འོག་ལ་ཚང་མས་མ་བྱས་ན་ང་ཚོས་ཡང་འདི་དངུལ་ཕུལ་ཐུབ་མ་རེད་ད། དེ་ག་ནང་བཞིན་གྱི་ལམ་ཟུར་གྱི་ཚོང་དེ་ད་རེས་ཞིབ་འཇུག་བྱེད་ས་གཙོ་བོ་འདི་ལ་དྭགས་ལ་བྱས་པ་རེད། དེ་ག་ནང་བཞིན་ས་གནས་འགའ་ཤས་ལ་བྱས་ཡོད། ད་ཡིན་ནའི་གལ་ཆེ་ཤོས་འདི་ཡང་འདི་ཡང་སུད་ཚོང་སྐྱིད་སྡུག་ནང་བཞིན་ཚོགས་པ་སྒྲིག་འཛུགས་བཙུགས་དགོས་པ་རེད། སྒྲིག་འཛུགས་བཙུགས་ནས་མི་གཅིག་གིས་དངུལ་ཆེ་གི་ན་སྐྱིད་སྡུག་གི་ཕར་གནོན་ཤུགས་སྤྲད་ནས་མ་བྱས་ན་སང་ཉིན་ང་ཚོ་འབོ་ལོག་རེད། ང་ཚོ་བོད་པའི་གི་བོད་མིའི་སྒྲིག་འཛུགས་ལ་ད་ལྟའི་གནས་སྐབས་ལ་སྐོར་སྲུང་དང་དེ་འདྲའི་ཁྲིམས་ཐོག་ནས་ནུས་པ་ཤུགས་ཆེ་ས་གང་ཡང་ཡོད་མ་རེད། དེ་ཙམ་པ་ལ་སོ་སོའི་གི་ ལས་གཞི་ཡག་པོ་ཡོང་བ་བྱས། ལས་གཞི་དང་འབྲེལ་བའི་སྐྱིད་སྡུག་ཚོགས་ཆུང་འདི་གི་འགན་འཁྱེར་བྱས་འདི་གི་ཡག་པོ་བྱས་ན་ཏན་ཏན་ང་ཚོ་ལས་གཞི་ད་དུང་གཞུག་མ་འདི་ལས་ཆེ་རུ་ཆགས་ཡག་གི་རེ་བ་དང་ཡིད་ཆེས་ཡོད་དུས་ཙམ་པ་ལ། ཤེས་རྟོགས་བྱུང་བར་གཞིགས་ན། ད་ལན་བུན་གཏོང་གི་ལས་གཞི་དེ་དག་ལོ་རེར་སྐྱེད་ཀ་4%ཡི་ཐོག་བུན་གཏོང་གནང་བཞིན་འདུག་པ་དང་། གླ་འཁོར་དང་འབྲེལ་བའི་ལས་གཞི་དེའི་བུ་ལོན་རྣམས་ལོ་3ནང་ཚུད་བུ་ལོན་འཇལ་ཐུབ་པ་ཞིག་དགོས་ཀྱི་འདུག་པས། གཞན་པ་རྣམས་ལོ་ཕྱེད་ནང་ཚུད་བུ་ལོན་འཇལ་ཐུབ་པའི་ཐུགས་རེ་གནང་བཞིན་ཡོད་པ་ཞིག་ཀྱང་རེད་འདུག་གཞི་རྩའི་ད་ལན་གྱི་ལས་གཞི་དེ་དག་དང་འབྲེལ་བའི་ཐད་ཞིབ་ཕྲའི་དགོས་མཁོའི་ཆ་རྐྱེན་དང་བུ་ལོན་འཇལ་ཕྱོགས་བཅས་པ་ཆ་ཚང་དཔལ་འབྱོར་ལས་ཁུངས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་དྲ་རྒྱ་བརྒྱུད་ནས་གཟིགས་རྒྱུ་ཡོད་པ་ཞིག་རེད་འདུག་ལ། ད་ལན་གྱི་ལས་གཞི་དེ་དག་དང་འབྲེལ་བའི་ཐོ་གཞུང་མང་ཆེ་བ་ཞིག་དཔལ་འབྱོར་ལས་ཁུངས་སུ་འབྱོར་ཟིན་པ་ཞིག་ཀྱང་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་ཡེ་ཤེས་རྡོ་རྗེ་ལགས་ཀྱིས་ཕྱོགས་བསྒྲིགས་གནང་བའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ལ་གསན་རོགས། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག་འདི་དང་ཁ་མ་བྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། བྱང་ཆུབ་ཀྱི་སེམས་ཟེར་བ་དེ་སྔ་དུས་མི་རྣམས་ཀྱིས་ཆོས་ཀྱི་ཉམས་ལེན་ཁོ་ན་ལ་ངོས་འཛིན་པ་དང་། ཉམས་ལེན་བྱེད་མཁན་གྱིས་ཉམས་ལེན་བྱ་ཡུལ་གྱི་སེམས་ཅན་ལ་བདེ་བ་སྤྲོད་པར་ངོས་འཛིན་པ་ལས། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་གྱི་ལུས་ཀྱི་འཕྲོད་བསྟེན་ལ་ཕན་གྱི་ཡོད་པའི་སྐོར་ལ་གནས་ཚུལ་འབྱོར་གྱི་མེད། འོན་ཀྱང་དེང་སྐབས་ནུབ་ཕྱོགས་སུ་ཚན་རིག་ཞིབ་འཇུག་གི་བརྒྱུད་ནས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་རྣམས་ཀྱི་སེམས་དང་ལུས་ཀྱི་འཕྲོད་བསྟེན་ལ་ཕན་གྱི་ཡོད་པར་ངོས་འཛིན་བྱེད་འགོ་བཙུགས་ཡོད་པ་རེད། སྤྱིར་ཆོས་ཕྱོགས་ནས་བྱང་ཆུབ་ཀྱི་སེམས་ཉམས་ལེན་གནང་མཁན་རྣམས་ཀྱིས་རང་གི་འཕྲོད་བསྟེན་ཆེད་དུ་ཉམས་ལེན་བྱེད་པ་ཞིག་མིན་ལ། དེ་ལྟར་བྱས་ན་བྱང་སེམས་ངོ་མ་ཞིག་རྒྱུད་ལ་སྐྱེ་རྒྱུ་ཁག་པོ་ཡིན་རྒྱུ་རེད། འོན་ཀྱང་དེང་སྐབས་ཀླད་ཁམས་རིག་པའི་ཚན་རིག་པ་རྣམས་ཀྱིས་མིའི་ཀླད་པ་ལ་ཞིབ་འཇུག་བྱེད་དུས། མིའི་སེམས་ལ་བྱམས་བརྩེ་ཡི་སེམས་སྐྱེ་བའི་སྐབས་སུ་ཀླད་པའི་ནང་བདེ་སྐྱིད་སྤྲོད་མཁན་གྱི་ཆ་ཤས་ལ་དམིགས་བསལ་གྱི་འགུལ་ཤུགས་ཆེན་པོ་ཡོང་གི་ཡོད་པ་ཤེས་རྟོགས་ཡོང་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་ནང་གི་རྒྱལ་ཡོངས་འཕྲོད་བསྟེན་སློབ་གཉེར་ཁང་གིས་ཞིབ་འཇུག་བྱས་པའི་གནས་ཚུལ་ཞིག་Bloomberg གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་སྤེལ་བའི་ནང་ལ། གཞན་ལ་ཕན་བདེ་སྒྲུབ་པ་ཡི་བྱ་བ་རང་གིས་བྱས་པའམ། ཡང་ན་གཞན་གྱིས་བྱས་པ་མཐོང་དུས་དེ་ཡིས་རང་གི་སེམས་ནང་བདེ་བ་ཆེན་པོ་ཞིག་ཡོང་གི་ཡོད་པ་རེད། དཔེར་ན་རང་གིས་གཞན་ལ་དངུལ་གྱི་ཞལ་འདེབས་སྤྲོད་པ་དང་། གཞན་གྱིས་གཞན་ལ་དངུལ་གྱི་ཞལ་འདེབས་སྤྲོད་པ་མཐོང་དུས། རང་ལ་དངུལ་ཐོབ་པའི་སྐབས་སུ་དགའ་བ་ཡོང་བ་ལས་ལྷག་པའི་སྤྲོ་བ་འཕེལ་གྱི་ཡོད་པ་ཞིག་རེད་ལ། ཐ་ན་ལོ་2ཙམ་ཡང་མ་ཟིན་པའི་བྱིས་པ་ཚོ་ཡིས་ཀྱང་རང་གིས་གཞན་ལ་རྔན་པ་སྤྲོད་དུས་ཁོ་ཚོའི་སེམས་ནང་ལ་རང་ལ་རྔན་པ་རག་པ་ལས་ཀྱང་བདེ་སྐྱིད་ཀྱི་ཚོར་བ་ཆེན་པོ་ཡོང་གི་ཡོད་པ་ཀླད་ཁམས་བརྟག་དཔྱད་ཀྱི་བརྒྱུད་ནས་ཤེས་རྟོགས་བྱུང་ཡོད་པ་རེད། Positive Psychology ཟེར་བའི་སེམས་ཁམས་རིག་པའི་ཚོགས་པ་ཡིས་གནས་ཚུལ་སྤེལ་དོན་ལྟར་ན། བྱམས་བརྩེ་ནི་འགྲོ་བ་མི་ཡི་འཕེལ་རིམ་ནང་ལ་ཐོབ་པའི་རང་བཞིན་ཞིག་ཡིན་པ་དང་། དེ་ནི་མིའི་ཀླད་པ་དང་སྐྱེ་ཁམས་ཀྱི་རྩ་བ་ཐུག་ཡོད་པ་འགྲེལ་བརྗོད་བྱས་འདུག་གོང་ས་མཆོག་གིས་རྒྱུན་དུ་ནས་བྱང་སེམས་དང་གཞན་ཕན་གྱི་བྱ་སྤྱོད་དང་ཀུན་སློང་དེ་རང་ལ་བདེ་སྐྱིད་འབྱུང་བའི་རྩ་བ་ཞིག་ཡིན་པ་ནན་གསུངས་གནང་གི་ཡོད་པ་རེད། Affection or compassionate attitude, warm-heartedness, is very བྱང་ཆུབ་ཀྱི་སེམས་དང་སྙིང་རྗེའི་ཀུན་སློང་དེ་རང་སྒེར་གྱི་འཕྲོད་བསྟེན་དང་བདེ་སྐྱིད་དང་འབྲེལ་བ་ཧ་ཅང་ཆེན་པོ་ཡོད་རེད། བྱས་ཙང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་རྒྱུ་དེ་ཆོས་ལུགས་ཀྱི་བྱ་བ་ཅིག་རེད་བསམ་རྒྱུ་མེད། དེ་བཞིན་དུ་བྱང་ཆུབ་ཀྱི་སེམས་ཉམས་ལེན་དེ་གཞན་ལ་ཕན་པ་མ་གཏོགས་རང་ལ་ཕན་གྱི་མེད་པའི་བསམ་བློ་གཏོང་བ་ཡིན་ན། དེ་ནི་ཕྱོགས་ཡོངས་ནས་ནོར་བ་ཞིག་རེད། དེ་ནི་སྤྱི་ལོ་2011ལོར་གོང་ས་མཆོག་གིས་ཕྱི་རྒྱལ་གྱི་མི་རིགས་ལ་བཀའ་གནང་བའི་སྐབས་སུ་གསུངས་པ་ཞིག་རེད། གཞན་ཕན་གྱི་བསམ་བློ་སྐྱེ་ཐབས་ཀྱི་བྱ་བ་དེ་ནི། བོད་ནང་ལ་མཚོན་ན་དུས་རབས་མང་པོ་ཡི་གོང་ནས་མཁས་པ་མང་པོ་ཡིས་ཉམས་ལེན་དང་སློབ་ཁྲིད་བྱས་པའི་བྱ་བ་ཞིག་ཡིན་པར་བརྟེན། གཤམ་ལ་ཉིན་ཤས་གོང་དུ་གནས་མཆོག་རྡོ་རྗེ་གདན་དུ་བོད་ཀྱི་བླ་ན་མེད་པའི་དམ་པའི་ཆོས་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་ཀྱི་སེམས་དང་གཞན་ཕན་སྐོར་ལ་བཀའ་སློབ་གནང་བའི་ནང་དོན་དང་། དེ་བཞིན་སྤྱི་ལོ་2017ལོ་ཡི་སྤྱི་ཟླ་དང་པོ་ཡི་ཚེས་8ཉིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པའི་སྔོན་འགྲོ་ཡི་བཀའ་ཆོས་སྐབས་སུ་སྒོམ་རིམ་ཐོག་མཐའ་བར་གསུམ་དུ་སྤྱོད་འཇུག་གི་བཀའ་ཁྲིད་སྩལ་བའི་སྐབས་སུ་རང་གཅེས་འཛིན་གྱི་གནོད་པ་དང་གཞན་གཅེས་འཛིན་གྱི་ཕན་ཡོན་སྐོར་ལ་བཀའ་སློབ་གནང་བའི་གསུང་ཆོས་ཟུར་འདོན་ཞུས་པ་ཁག་ཅིག་བཅས་སྙན་སྒྲོན་ཞུ་རྒྱུ་ཡིན། དེ་ཡང་བདུན་ཕྲག་འདིའི་ནང་ལ་གོང་ས་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་གཞན་ཕན་ནམ་བྱང་ཆུབ་ཀྱི་སེམས་བསྐྱེད་སྟངས་སྐོར་ལ་བཀའ་གནང་སྐབས་གསུངས་དོན། ད་བྱང་ཆུབ་སེམས་གཙོ་བོ་ང་རང་ཚོའི་ཅིག་བློ་སྦྱོང་དང་ལམ་རིམ་དང་དེ་ཚོའི་སྐབས་ནས་གསུངས་བཞག་པའི་བྱང་ཆུབ་སེམས་སྦྱོང་གི་ད་རིམ་པའི་ཐོག་ནས་བློ་སྦྱང་དགོས་ཡ། མདོར་ན་ཨེ་ནི་བཏང་སྙོམས་སྒོམ་པ། མར་ཤེས་དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། སེམས་བསྐྱེད་དངོས། ཨེ་ནི་དྲིན་དྲན་ཁྱད་པར་བ་བྱ། ཨེ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡ་ལ་ཡ་བདག་གཞན་མཉམ་པ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། བདག་གཞན་བརྗེ་བའི་བསམ་པ་དངོས། དེ་ལ་བརྟེན་ནས་གཏོང་ལེན་སྒོམ་ཚུལ་བྱས་ནས་ད་གསུངས་བསྡད་ཡག་གི། ད་གཙོ་བོ་ད་བྱང་ཆུབ་ཀྱི་སེམས་ཡོང་ཡག་དེ། ལྷ་བསྒོམས་ནས་ཡང་ཡོང་མ་རེད། སྔགས་བགྲངས་ནས་ཡང་ཡོང་མ་རེད། འོ་ད་སྒོམ་བརྒྱབ་ནས་ཡོང་དགོས་རེད། ད་དེ་དང་ཆབས་ཅིག་མཐུན་པའི་རྐྱེན་ལ་ཡང་ཨེ་ནི་ལྷག་པའི་ལྷ། དེ་འདྲ་གི་ཨེ་ནི་བཟླས་བརྗོད་བསྙེན་པ་བསྙེན་སྒྲུབ་དེ་འདྲ་གི་ཐོག་ནས་ཡང་བརྩེ་བ་གོང་ནས་གོང་དུ་འཕེལ་ཡག་གི་ཁྱད་པར་ད་ཡོད་བསྡད་པ་རེད་བ། བོད་ཀྱི་ནང་ཆོས་དང་ལོ་རྒྱུས་ནང་འཕགས་པ་སྤྱན་རས་གཟིགས་དེ་བཞིན་གཞན་ཕན་དང་བྱང་སེམས་ཀྱི་ལྷ་ལ་ངོས་འཛིན་པར་བརྟེན་ནས། སྤྱན་རས་གཟིགས་དང་དེའི་གཟུངས་སྔགས་ཀྱི་སྐོར་ལ་གོང་ས་མཆོག་གིས་འདི་ལྟར་བཀའ་གནང་ཡོད། སྔོན་གྱི་ནི་ད་ཨ་མདོ་བླ་མ་ཅིག་གིས་གསུངས་ཡོད་རེད། ཨ་ནི་མ་ཎི་བགྲང་དུས་ཚེ་སྒྲུབ་ལ་དམིགས་ནས་མ་ཎི་བགྲང་མཁན་དང་དབང་སྡུད་དང་ཅིག་ཨ་ནི་གཡང་སྒྲུབ་དེ་འདྲ་ལ་དམིགས་ནས་མ་ཎི་བགྲང་མཁན་ཕལ་ཆེར་ཡོད་མ་རེད། མ་ཎི་བགྲང་ཟེར་དུས་ཅིག་སྐྱེ་བ་ཕྱི་མའི་ད་དོན་དག་ལ་ཕལ་ཆེར་ཅིག་རང་བཞིན་གྱི་བསམ་བློ་འཁོར་བསྡད་ཡག་ཅིག་ཡོད་རེད། དེ་འདྲ་ཡོང་གསུང་གི་འདུག་བ། དེ་འདྲ་རེད་ཤག་ཅེས་མ་ཎི་དངོས་གནས་ཕན་ཡོན་ཆེན་པོ་རེད་ཤག་ང་རང་ཚོ་བོད་པའི་གོམས་གཤིས་ལ་ད་འཇགས་བསྡད་པ་ཅིག་ཡིན་པ་རེད། བྱས་ནས་ནི་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་གྱི་ད་ཡུལ་གྲུ་མང་ཆེ་ལ་ཡ། སྤྱན་རས་གཟིགས་དཔེར་ན་རྒྱ་ནག་ཆ་བཞག་ན་ཀོན་ཡིན་ཟེར་ནས་ད་དེ་ཞེ་དྲག་རྩ་ཆེན་པོ་བརྩི་གི་འདུག་བ། བྱས་ཙང་བ་དེ་འདྲ་རེད་ཤག་བྱས་ཙང་ཀ་ཅིག་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་ད་བོད་ཀྱི་བསྟན་པ་བོད་ཀྱི་ཡོད་བསྡད་པའི་ས་ཁུལ་ད་མང་ཆེ་ལ་ཕལ་ཆེར་སྤྱན་རས་གཟིགས་ཡང་ཁོ་ཡོངས་གྲགས་རུ་ཆགས་ཡོད་བཟོ་ཞིག་འདུག་ཨ་ནི་བོད་གངས་ཅན་ལ་ཁ་ས་ཁ་ཉིན་ཞུས་པ་ནང་བཞིན་རེད། ལྷག་པར་དུ་ཡང་ཁོ་རང་འབྲེལ་བ་ཡོད་རེད། ད་འཕགས་པ་སྤྱན་རས་གཟིགས་ཟེར་བསྡད་དེ། སངས་རྒྱས་ཀུན་གྱིས་རབ་ཏུ་བསྔགས། ཡོན་ཏན་དམ་པ་ཀུན་བསགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བས། རྟག་པར་བརྩེ་ལ་ཕྱག་འཚལ་ལོ། འདི་ཚིག་ནུས་པ་ཆེན་པོ་འདུག་ག་སངས་རྒྱས་ཀུན་གྱིས་རབ་ཏུ་བསྔགས། འདས་པའི་སངས་རྒྱས་རྣམས་ཀྱིས་བསྔགས་ཀྱི་ཡོད་རེད། ད་ལྟ་སངས་རྒྱས་རྣམས་ཀྱིས་བསྔགས་ཀྱི་ཡོད་རེད། མ་འོངས་པ་ལ་ཡིན་ནའི་བསྔགས་པར་འགྱུར་བ་རེད། ག་རེ་ཟེར་ལབ་ན། སངས་རྒྱས་པའི་ཆོས་ཀྱི་བསླབ་བྱ་སྙིང་པོ་འདི་བརྩེ་བ་སྒོམས། གནོད་པ་མ་བྱེད་ཟེར་ཅིག་སེམས་ཅན་མཐའ་དག་གཉེན་དུ་སྒོམས་ཟེར་ཅིག་བསླབ་བྱ་འདི་རེད་པ་ད། བྱས་ཙང་ཀ་དེ་འདྲའི་འདྲ་བའི་ད་ཅིག་བསམ་པ་བཟང་པོ་བྱེད་ཡ་དེ་ནི་ལྷ་སྐུའི་རྣམ་པ་ལ་ཤར་བསྡད་པ་ད་ག་ད་པའི་བརྩེ་བའི་རང་བཞིན་བརྩེ་བ་མཐར་ཐུག་པའི་སངས་རྒྱས་ཀྱི་ཡོན་ཏན་དེ་ལྷག་པའི་ལྷར་ཤར་བསྡད་པ་དེ་འཕགས་པ་སྤྱན་རས་གཟིགས་ཡིན་པ་རེད། དེ་འདྲ་ཡིན་དུས་སངས་རྒྱས་ཀུན་གྱིས་རབ་ཏུ་བསྔགས། སྤྱན་རས་གཟིགས་ཅེས་ཕྱག་སྟོང་སྤྱན་སྟོང་དང་ཨ་ནི་ཞལ་བཞི་ཕྱག་བཞི་ཟེར་རོ་ཅིག་དེ་ལྷ་རྐྱང་རྐྱང་ལ་བསྔགས་པའི་སྐད་ཆ་མ་རེད། ལྷ་སྐུ་དེ་ཨ་ནི་སངས་རྒྱས་རྣམས་ཀྱི་བརྩེ་བའི་རང་གཟུགས་ཆགས་བསྡད་པ་ཡིན་དུས་བརྩེ་བ་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་དབུ་དང་སྟོན་པ་ལ་སོགས་པ་གཞན་དག་ལ་མཆོད་བརྗོད་མ་མཛད་པར་སྙིང་རྗེ་ཆེན་པོ་ལ་མཆོད་བརྗོད་མཛད་ཡ་དེ་ཁོ་གནད་འགག་ཆེན་པོ་ཡོང་གི་འདུག་བ། རང་གཅེས་འཛིན་དེ་སྡུག་བསྔལ་གྱི་རྒྱུ་དང་གཞན་གཅེས་འཛིན་ནམ་གཞན་ཕན་གྱི་སྤྱོད་པ་དེ་བདེ་བ་ཡི་རྩ་བ་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། རང་གཅེས་འཛིན་དེ་མ་རིག་པའི་དབང་གིས་ཡོང་གི་ཡོད་པར་བརྟེན་ནས་གཞན་གཅེས་འཛིན་གྱི་བློ་སྐྱེ་ཐུབ་ན། མི་སུ་ཡིན་ཀྱང་དེའི་རྒྱུད་ལ་ཡོད་པའི་རང་གཅེས་འཛིན་ཆུང་དུ་གཏོང་ཐུབ་ཀྱི་ཡོད་པ་རེད། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་རང་དང་རང་འདྲ་བ། སྡུག་བསྔལ་མི་འདོད་པ། བདེ་བ་འདོད་པ་ཤ་སྟག་རེད། སྡུག་བསྔལ་སེལ་ཐུབ་ཡ་ཡིན་པ་གཅིག་པ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་སེམས་རང་བཞིན་གྱིས་འོད་གསལ་བ་རེད། ད་སྡུག་བསྔལ་གྱི་རྩ་བ་ཉོན་མོངས་དེ་ནི་བདེན་འཛིན་གྱིས་བྱས་པ་རེད། བདེན་འཛིན་ཟེར་ཡ་དེ་ལོག་ཤེས་རེད། ཁོ་ལ་གཉེན་པོ་ཁོའི་ལྡོག་ཟླ་དངོས་ཡོད་གནས་ཚུལ་ཤེས་པའི་བློ་ཞིག་བྱུང་ན་ཁོ་ཕྱིན་ཅི་ལོག་གི་བློ་ཁོ་སེལ་འགྲོ་ཡ་རེད། ཨ་ནི་སྙིང་ནས་བློ་ཡི་རང་བཞིན་ལ་ཞུགས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་ལ་ཨ་ནི་ཡ་གང་ལྟར་ཅིག་ག་ཚོད་རེད། སྡུག་བསྔལ་གཉེན་པོ་བསྟེན་ན་སྡུག་བསྔལ་སྤོང་ཐུབ་ཡ་ཅིག་འདུག་ག། ཡང་སྤྱི་ལོ་2017ལོའི་སྤྱི་ཟླ་དང་པོའི་ཚེས་8ཉིན་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་འཕགས་ཡུལ་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པའི་སྔོན་འགྲོའི་བཀའ་ཆོས་གསུང་སྐབས་སུ། རང་གཅེས་འཛིན་དང་གཞན་གཅེས་འཛིན་གྱི་སྐོར་ལ་འདི་ལྟར་གསུངས་གནང་འདུག། རང་གཅེས་འཛིན། ང་རང་གཅིག་པུ་བསམ་བསྡད་ཡ། གཞན་ལ་དོ་སྣང་གང་མི་བྱེད་པ། ཨ་ནི་ད་དུང་སྡུག་ས་ནས་བཤད་ན། རང་ཉིད་འཕྲལ་དུ་ཅིག་བདེ་བ་ཕྲན་ཚེགས་ཡོང་ཡག་གི་དོན་དག་ལ། ཨ་ནི་གཞན་དེ་ཁྱད་དུ་བསད་ཡག་ལ་དེ་འདྲ་ཡོང་གི་འདུག་ག། ད་སྲོག་གཅོད་ལ་སོགས་པ་མི་དགེ་བཅུ་བཤད་བྱས་དེ་ཡིན་དེ་གཞན་དེ་ཁྱད་དུ་བསད་པ་རེད་ད། རེད་བ། ད་སྲོག་གཅོད་ལ་སོགས་པ་སྡོམ་བྱས་ཐར་པ་སྒྲུབ་ཡག་གི་བསམ་བློ་ངེས་འབྱུང་གི་བསམ་བློ་ཅིག་ཡོད་པ་ཡིན་ནའི་གཞན་ལ་གནོད་པ་དང་མི་བྱེད་པ་རེད། གཞན་དེ་ཁྱད་དུ་གསོད་པ་དང་མ་རེད་དེ། གཞན་ལ་དེ་ཙམ་གྱི་ད་དོ་སྣང་མ་བྱས་པ་བྱས་ནས་ད་བཏང་སྙོམས་ཅིག་བཞག་ཤེས་པ་བཟོ་ཞིག་འདུག་ག། ད་དེ་འདྲ་ཡིན་དུས་དེའི་འབྲས་བུ་དེ་མྱང་འདས་ཀྱི་གོ་འཕང་ཐོབ་པ་ཡིན་ནའི་ཞི་བ་ཕྱོགས་གཅིག་པ་མ་གཏོགས་ཨེ་ནི་དོན་གཉིས་མཐར་ཕྱིན་པ་དེ་ཡོང་ཐུབ་ཡ་མེད་པ་ཡོང་གི་ཡོད་མ་རེད། འོ་དེ་འདྲ་ཡིན་དུས་རང་གཅེས་འཛིན་དེ་གིས་སྲིད་པ་འཁོར་བ་ལ་གནས་པའི་ཁ་ཐུག་ལ་ཡིན་ནའི་ད་དངོས་གནས་སྲོག་གཅོད། མ་བྱིན་ལེན། ཨ་ནི་བཙན་གཡེམ་དང་ལོག་གཡེམ་འདི་འདྲ་བྱས་ནས་གང་ལྟར་རང་ཉིད་ཕུང་བར་བྱེད་ཡ། ད་ཏོག་ཙམ་ཨ་ནི་ཕྱི་ནང་གི་རྐྱེན་འཛོམས་བྱས་ཅིག་གི་དགེ་བའི་བློ་ཅིག་སྐྱེས་ནས་ཐར་པ་སྒྲུབ་ཡ་རུ་བྱས་པ་ཡིན་ནའི་གང་ལྟར་རང་གཅེས་འཛིན་དེ་ཞི་བ་ཕྱོགས་གཅིག་པ་མ་གཏོགས་ཐོབ་ཐུབ་ཡ་མེད་པ་ཅིག་གི། ད་གང་ལྟར་དེ་རང་གཅེས་པར་འཛིན་པ་ཟེར་ཡ་དེ་གི་ཅིག་ཧ་ལམ་ཐོག་མཐའ་བར་གསུམ་ལ་ཁོས་ད་གནོད་སྐྱེལ་གྱི་འདུག་ག། རང་རྒྱུད་ལྡན་གྱི་གང་ཟག་ཕུང་བར་བྱེད་ཀྱི་འདུག་ག། འོ་དེ་འདྲ་ཡིན་དུས་འདི་ཡིས་བརྒྱ་ཕྲག་ཐམས་ཅད་དུ། འཁོར་བར་བདག་ལ་གནོད་པ་བྱས། འཁོར་བ་ལ་གནས་པའི་རིང་ལ་ད་དེ་གིས་གནོད་པ་བྱས་ཏེ་ཡང་ཐར་པ་ལ་ཡང་བློ་རུ་ཕྱོགས་ནས་ཕྱིན་པ་ཡིན་ནའི་ད་དུང་རང་གཅེས་འཛིན་དེ་གིས་བུ་གའི་ནི་ཅེས་ག་སོགས་རེད། བུ་གའི་ཞི་བ་ཕྱོགས་གཅིག་པ་མ་གཏོགས་ཨེ་ནི་མ་ཡོང་ཡ་ད་དེ་ཚོ་གྲས་དེ་འདི་འདྲ་རེད། སྐབས་དེར་གོང་ས་མཆོག་གིས་མུ་མཐུད་ནས་བཀའ་གནང་དོན། དེ་ལྟར་ངེས་པར་གཞན་དག་གི་དོན་ལ་རབ་ཏུ་འཇུག་གྱིས་དང་། ཐུབ་པའི་བཀའ་ནི་མི་བསླུ་བས། དེ་ཡི་ཡོན་ཏན་ཕྱིས་མཐོང་འགྱུར། གལ་ཏེ་ཁྱོད་ཀྱིས་སྔ་དུས་སུ་ལས་འདི་བྱས་པར་གྱུར་ན་ནི། སངས་རྒྱས་ཕུན་སུམ་སྡེ་མིན་པ། གནས་སྐབས་འདི་འདྲར་འགྱུར་མི་སྲིད། དེ་བས་འདི་ལྟར་གཞན་དག་གི་ཁུ་བ་ཁྲག་གི་ཐིགས་པ་ལ། ཁྱོད་ཀྱིས་ངར་འཛིན་བྱས་པ་ལྟར། དེ་བཞིན་གཞན་ལའང་གོམས་པར་གྱིས། བྱས་ན་ད་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཉམས་ལེན་ཞིག་བྱེད་ཀྱི་ཡིན་ན། ད་ཚེ་རབས་སྔོན་མ་རྣམས་སུ་གཞན་གཅེས་འཛིན་གྱི་བསམ་བློ་ཏོག་ཙམ་བྱུང་ཡོད་ན་ད་གཟོད་ཁ་ཐབས་འདི་ལས་དྲག་ཙམ་ཕལ་ཆེར་ཡོང་ཐུབ་ཡག་རེད། ད་དེ་མ་བྱུང་བ་དེ་ག་ད་སོ་སོས་ད་ཕྱོགས་གཅིག་ནས་དེ་བདེན་འཛིན་ལ་ཡ་སྐྱབས་བཅོལ། གཉིས་ནས་རང་གཅེས་འཛིན་ལ་སྐྱབས་བཅོལ་བསྡད་བསྡད་པ་ད་དེ་གིས་ཕུང་པ་རེད། དེ་འདྲ་ཡིན་དུས་ད་སྔ་སོ་ཕྱིན་ནས། དེ་འདྲའི་གི་ད་གཞན་གཅེས་འཛིན་གྱི་བློ་སྦྱང་ཡག་དེ་དང་བདག་མེད་ཀྱི་ལྟ་བ་ལས་ཏོག་ཙམ་བློ་རོགས་ཅིག་ཕྱོགས་ཅིག་བྱུང་ཡོད་ན་ད་གཟོད་ཐུབ་པའི་བཀའ་ནི་མི་བསླུ་བས། དེ་ཡི་ཡོན་ཏན་ཕྱིས་མཐོང་འགྱུར་ཟེར་ན་ད་ག་ད་ཅིག་ད་གཟོད་འདི་ལས་དྲག་ཅིག་ཡོང་ཐུབ་ཡག་ད་ད་ཚེ་འདི་ལ་ཡིན་ནའི་ད་ཅིག་མི་ཚེ་ལྷག་མ་ག་རེ་ཡོད་པ་འདི་ད་ག་ད་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་ཡ་གོམས་འདྲིས་ཤིག་བྱས་ནས། སོ་སོའི་ནུས་པ་རུ་གང་ཡོད་པ་དེ་འདིའི་སྒང་ལ་བོད་སྐད་སྤུངས་བྱས་ཉམས་ལེན་ཅིག་བྱེད་ཀྱི་ཡིན་ན། ཐུབ་པའི་བཀའ་ནི་མི་བསླུ་བས། དེ་ཡི་ཡོན་ཏན་ཕྱིས་མཐོང་འགྱུར། ཞེས་ད་སོ་སོའི་རྣམ་དཔྱོད་མེད་པ་བསམ་བློ་སྦུ་སུབ་དོག་པོ། བློ་རྒྱ་ཆུང་ཆུང་རང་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 ཟེར་ཡ་དེ་ལ་ད་ཏོག་ཙམ་ཆོས་ལུགས་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་དང་བཅས་པའི་ད་གཞན་གཅེས་འཛིན་གྱི་ཡོན་ཏན་དང་རང་གཅེས་འཛིན་གྱི་སྐྱོན་ཕྲན་བུ་མཐོང་ཡོང་དུས་ད་དེ་སྔ་ཕན་ཆད་སོ་སོ་པའི་དགུ་འབུལ་ལོ་འབུལ་ཞུ་ས་ཀླུ་གཉན་གྲངས་སུ་བསྟེན་སའི་རང་གཅེས་འཛིན་ལ་ཡ་ད་སྐྱོན་བསྟན་ནས་འདི་བཤད་ཀྱི་ཡོད་རེད། ཡང་སྤྱི་ལོ་2011ལོར་ཕྱི་རྒྱལ་གྱི་མི་རིགས་ལ་བཀའ་སློབ་གནང་སྐབས་གོང་ས་མཆོག་གིས་འདི་ལྟར་གསུངས་ཡོད། So, purpose of life is naturally happy life. མི་ཚེའི་དགོས་པ་དེ་མི་ཚེ་བདེ་སྐྱིད་ལྡན་པ་དང་དོན་སྙིང་ལྡན་པའི་མི་ཚེ་ཞིག་ཡོང་རྒྱུ་དེ་རེད། འདི་ལྟ་བུའི་དོན་ལྡན་གྱི་མི་ཚེ་ཞིག་ཡོང་བ་ལ་སེམས་བཟང་པོ་ཟེར་རྒྱུ་དེ་གནད་འགག་གཙོ་བོ་དེ་རེད། གསན་མཁན་རྣམ་པ་ཚོ་གོང་དུ་ཉན་པ་དེ་ནི་སེམས་བཟང་པོ་དང་གཞན་ཕན་གྱི་ཀུན་སློང་དེ་རང་སྒེར་གྱི་འཕྲོད་བསྟེན་ལ་ཕན་པའི་རྩ་བ་ཞིག་ཡིན་པ་ཚན་རིག་པ་ཁག་གིས་ངོས་འཛིན་བྱེད་བཞིན་པའི་སྐོར་དང་། དེ་ལྟ་བུའི་གཞན་ཕན་གྱི་སེམས་སྐྱེ་བའི་ཐབས་ལམ་ལ་བོད་ཀྱི་ནང་ཆོས་ནང་བྱ་ཐབས་ཅི་འདྲ་ཡོད་པའི་ཐད་ལ་ཤེས་རྟོགས་ཡོང་ཆེད། གོང་ས་མཆོག་གིས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་སྐྱེ་སྟངས་ཀྱི་སྐོར་ལ་གསུངས་པའི་བཀའ་སློབ་ཁག་ཅིག་ལས་ཕྱོགས་སྒྲིག་ཞུས་པ་ཞིག་ལ་གསན་བཞིན་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་འདི་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ལེ་ཚན་རྗེས་མ་ཡི་ནང་ལ་ང་ཚོ་སླར་ཡང་མཇལ་ཡོང་། ད་ཚང་མ་ཚེ་རིང་། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། དེ་བཞིན་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་གི་ལས་རིམ་ནང་ང་ཚོས་སྙན་སྒྲོན་ཞུས་ཟིན་པའི་ནང་དོན་ཁག་ནི། བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལ་ཡུལ་ཤུལ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་5་ཡི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཨ་རིའི་སྲིད་འཛིན་དང་ཐུག་འཕྲད་བྱེད་དུ་ཕེབས་ཡོད་པ། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་མཚམས་འཇོག་བྱ་རྒྱུའི་ལས་དོན་ལ་རྟོག་ཞིབ་བྱེད་ཆེད། རྒྱལ་སྤྱིའི་གསར་འགོད་པ་ཁག་ཅིག་བྱང་ཀོ་རི་ཡར་འབྱོར་ཡོད་པ། ལྷོ་ཨ་མི་རི་ཁའི་ཝེ་ནེ་ཟོ་ལ་རྒྱལ་ཁབ་ནང་དུ་སྲིད་འཛིན་འོས་འདེམས་བྱས་ཡོད་ན་ཡང་། ཁྱིམ་མཚེས་རྒྱལ་ཁབ་ཁག་གིས་འོས་འདེམས་འདི་དྲང་བདེན་ཞིག་བྱུང་མེད་པའི་སྐྱོན་བརྗོད་བྱེད་བཞིན་པ། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་མཚམས་འཇོག་བྱ་རྒྱུའི་ལས་དོན་ལ་རྟོག་ཞིབ་བྱ་ཆེད། རྒྱལ་སྤྱིའི་གསར་འགོད་པ་ཁག་ཅིག་བྱང་ཀོ་རི་ཡར་འབྱོར་ཡོད་པ། དེ་བཞིན། དེ་རིང་གི་ང་ཚོའི་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བོད་ས་ལྷུན་རྩེ་རྫོང་དུ་གསེར་དངུལ་ཟངས་ལྕགས་ཀྱི་གཏེར་ཁ་སྔོག་འདོན་བྱེད་བཞིན་པའི་གནས་ཚུལ་བརྗོད་བཞིན་པ་དངོས་ཡོད་མིན་པའི་ལན་འདེབས་བྱས་ཡོད་པ་སོགས་དང་། དེ་བཞིན་འཕྲོད་བསྟེན་སྐོར་གྱི་ཆེད་སྒྲིག་ལས་རིམ་བཅས་ཡིན། ད་ལྟ་ང་ཚོས་གསར་འགྱུར་ཡོངས་སུ་སྙན་སྒྲོན་བྱས་མ་ཚར་བའི་སྔོན་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གསར་འགྱུར་མདོར་བསྡུས་ངོ་སྤྲོད་བྱ་རྒྱུ་རེད། རང་གི་བོད་ཀྱི་སྐད་དང་ཡི་གེ་མ་ཉམས་གོང་འཕེལ་དགོས་པ་ཞིག་རྒྱ་ནག་གཞུང་ལ་ཞུ་གཏུག་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་ཁ་བྲལ་བྱ་སྤྱོད་བརྩམས་པའི་ཉེས་བརྗོད་ཞིག་གཏན་འབེབས་བྱས་ཏེ། ལོ་5་བཙོན་ཁང་ནང་དུ་བཅུག་རྒྱུའི་མནར་གཅོད་གཏོང་རྒྱུ་གསལ་བསྒྲགས་བྱས་འདུག་ཨ་རི་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་ལྷན་ཚོགས་དེ་ད་ཆ་བྱུང་མིན་གྱི་ཐད་ལ་ཐེ་ཚོམ་དང་ལམ་དུ་འགྲོ་བ་ཞིག་བྱུང་མིན་གྱི་ཐད་ལ་ཐེ་ཚོམ་བྱུང་སྟེ་ཡོད་པའི་ཁྲོད་འདིར། གཟའ་མིག་དམར་ལ་ཝ་ཤིང་ཊོན་དུ་སྲིད་འཛིན་གྱི་ཕོ་བྲང་ནང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་མཇལ་འཕྲད་གནང་གི་འདུག་རྒྱ་ནག་ལ་ཕྱི་རྒྱལ་ནས་ཚོང་ཟོག་ལ་བཏང་པའི་རླངས་འཁོར་ལ་ཕྱི་ཟླ་7་པའི་ཚེས་1་གི་ཉིན་ནས་རྒྱ་མིའི་སྒོ་ཁྲལ་དེ་བརྒྱ་ཆ་25་ནས་བརྒྱ་ཆ་15་ལ་བཅག་རྒྱུ་ཞིག་རྒྱ་ནག་གཞུང་གིས་གཟའ་མིག་དམར་ཉིན་གསལ་བསྒྲགས་བྱས་སོང་། གསལ་བསྒྲགས་དེ་བྱུང་པའི་དུས་ཚོད་ནི་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་སྐོར་ལ་ཆེས་མཐོའི་ཚོགས་འདུ་འཕར་མ་ཞིག་ཚར་བའི་རྗེས་ལ་བྱུང་གི་ཡོད་པ་དང་། ཚོགས་འདུ་དེའི་ཐོག་རྒྱ་ནག་དང་ཨ་རིའི་དབར་ཕན་ཚུན་གྱོང་ཁ་བཏང་པ་དང་གྱོང་ཁ་བཏང་བ་དེར་ལན་པ་སློག་པ་སོགས་ཀྱི་ཚོང་གི་འཐབ་རྩོད་ཞིག་འགོག་ཐབས་ལ་མོས་མཐུན་བྱས་པའི་གནས་ཚུལ་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕེ་གིས་གཟའ་ཟླ་བར་དོན་ཚན་12་ཅན་གྱི་དགོས་འདུན་ཞིག་གཏམ་བཤད་གནང་སྟེ། གལ་ཏེ་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་བཟོ་སྐྲུན་གྱི་ལས་གྲྭ་ཡོངས་སུ་བསྐྱུར་ཞིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྟོག་ཞིབ་པ་ཨི་རན་གྱི་ས་གནས་ཚང་མར་མ་བཏང་ན། ཨི་རན་ལ་ཨ་མི་རི་ཀའི་དཔལ་འབྱོར་གྱི་ཁེ་ཕན་བཀག་པའི་སྲིད་དོན་གྱི་ཆད་པ་ཆེན་པོ་འགེལ་གནང་རྒྱུ་ཞིག་ཉེན་བརྡ་གནང་སོང་། ཨབ་གྷ་ནི་སི་ཐན་གྱི་ཤར་རྒྱུད་ཀྱི་མངའ་སྡེ་གྷ་ཛི་ནི་གི་རྫོང་ཁ་ཤས་རང་གི་ནང་དུ་གྱེན་ལོག་པ་ཏཱ་ལི་བན་གྱི་དྲག་འཐབ་པ་དང་ཨབ་གྷན་གྱི་གཞུང་དམག་གི་བར་ལ་དམག་འཐབ་དྲག་པོ་བྱུང་ནས་ཉི་མ་ཁ་ཤས་སོང་བ་དེའི་རིང་ལ་གཞུང་དམག་བཅུ་ཕྲག་འགའ་ཤས་ཀྱི་སྲོག་ཤོར་འདུག་རྒྱལ་ཁབ་ཝེ་ནེ་ཛུ་ཝེ་ལ་ལ་ཨ་མི་རི་ཀས་སྲིད་དོན་གྱི་ཆད་པ་བཀལ་སོང་། ཝེ་ནེ་ཛུ་ཝེ་ལའི་སྲིད་འཛིན་ནི་ཀོ་ལཱས་མ་དུ་རོས་ཉེ་དུས་འོས་བསྡུ་བརྒྱུད་དེ་རྒྱལ་ཁབ་དེའི་ལོ་6་གི་ལས་ཡུན་རིང་གི་སྲིད་འཛིན་གྱི་ལས་ཡུན་གཉིས་པ་ཞིག་ལ་བསྐྱར་དུ་འོས་འདེམས་བྱུང་བ་དེ་ནི་མི་དྲང་བ་དང་གཡོ་ཟོལ་བྱུང་བ་ཞིག་ཁ་གཏད་ཚོགས་པ་དང་མང་ཚོགས་ཁྲོད་ནས་སྐྱོན་བརྗོད་བྱུང་བ་དེ་ལ་ཨ་རིའི་ངོས་ནས་རྒྱབ་སྐྱོར་གྱི་ངང་ལ་ཝེ་ནེ་ཛུ་ཝེ་ལ་ལ་དཔལ་འབྱོར་གྱི་ཁེ་ཕན་བཀག་པའི་ཆད་པ་དེ་བཀལ་གནང་སོང་། དེ་རིང་ང་ཚོའི་ལས་རིམ་ཁག་མཇུག་མ་རྫོགས་པའི་སྔོན་དུ། ཐེངས་འདིའི་ལས་རིམ་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ང་ལས་རིམ་གཙོ་སྐྱོང་བ་དཀོན་མཆོག་དོན་གྲུབ་དང་དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཡེ་ཤེས་རྡོ་རྗེ་ལགས་ཡིན། རྣམ་པ་ཚོས་ལས་རིམ་ལ་གསན་པར་ཐུགས་རྗེ་ཆེ། This program has come to you from the Voice of America, Washington.